བོད་ཀྱི་བང་ཆེན་གྱི་སྒྲ་སྒམ་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་ཚོ་བོད་ཀྱི་བང་ཆེན་གྱི་མི་རབས་གསར་པའི་གླེང་སྟེགས་ཀྱི་སྐད་ཡིག་ལེ་ཚན་ནང་ལོགས་ལ་ཡ་རྒན་བེ་རི་རྒྱལ་སྲས་ལགས་ང་ཚོའི་ལེ་ཚན་ནང་ཕེབས་ཡོད། ཨ་ནི་ཐོག་མར་དེ་ལ་ད་རྒན་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་རྒན་ལགས་ཀྱིས་ཐོག་མར་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཨོ་ལགས་སོ། དེ་ནས་དེ་རིང་བོད་ཀྱི་བང་ཆེན་གྱི་སྒྲ་འཇུག་ཁང་ལ་ཡོང་ཡ་ར་དགའ་པོ་བྱུང་། ད་ངའི་ངོ་སྤྲོད་སྟབས་བདེ་ཞུ་ར་བ། བོད་ལ་སྐྱེས། ཨ་ནི་རྒྱ་གར་ལ་འཚར། ད་ལྟ་དགེ་རྒན་བྱས། མིང་བེ་རི་རྒྱལ་སྲས་བྱས། ད་ག་རེད་རྫོགས་རེད། སྟབས་བདེ་པོ་ཞུ་རེད། ལགས་སོ་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་ཉེ་ཆར་དེབ་མང་པོ་ཞིག་རྩོམ་གནང་འདུག་བ། དཔེ་དེབ། ད་དེ་འདྲ་ཡིན་དུས་ཙམ་པ་རྒན་ལགས་ཀྱི་དཔེ་དེབ་ཚང་མའི་ནང་ལོགས་ནས་ཅིག་ཚབ་མཚོན་དཔེ་དེབ་དེ་ཡིན་ཟེར་ཡ་ཅིག་ག་རེ་ཡིན་མིན་དང་དེ་གི་ནང་དོན་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས། ཨོ་ལགས་སོ། ད་ངས་དེབ་ཙག་གི་ཙིག་གི་དེ་འདྲའི་མང་པོ་བྲིས་པ་རེད། ཆུང་ཆུང་སྐབས་ནས་རྩོམ་བྲིས་ཡ་དགའ་པོ་འདྲ་བྱས། ཆུང་ཆུང་སྐབས་ལ་འཚར་ལོངས་བྱུང་ས་དེ་འབྲས་སྤུངས་བློ་གསལ་གླིང་དགོན་པའི་ནང་འཚར་ལོངས་བྱུང་བ་རེད་བ། དེའི་ནང་ལོགས་ལ་བོད་ཡིག་དགེ་རྒན་ཡག་པོ་ཞིག་ཡོད་རེད། དེ་གས་ཀྱི་ཤུགས་རྐྱེན་འོག་ལ་ཨ་ནི་ལོ་13་14་ནས་རྩོམ་འདྲ་ཞིག་བྲིས་ནས། དེ་ནས་ལོ་17་18་ཙམ་ལ་ངས་དེབ་དང་པོ་དེ་བྲིས་པ་རེད། ད་དེ་འདྲའི་བྱས་ནས་ཨ་ནི་དེའི་གཞུག་གུ་དུ་བ་ལ་དེབ་ཕལ་ཆེར་བདུན་བརྒྱད་ཅིག་བྲིས་ཤག་ད་དེ་ཚོ་ནང་ལོགས་ནས་ཡག་ག་འདྲ་བོ་ག་འདྲ་ཡིན་ན་ངས་ཞེ་དྲག་ཧ་གོ་གི་མི་འདུག་ཚབ་མཚོན་འདྲ་བོ་ཅིག་ཕལ་ཆེར་ལབ་པ་ཡིན་ན། དབྱིན་བོད་ཀྱི་སྐད་བརྡ་ཞིབ་བསྡུར་ཟེར་ཡ་ཅིག་དབྱིན་ཇིའི་སྐད་ཡིག་དང་བོད་ཡིག་གི་བསྡུར་བཞག་པའི་དེབ་ཅིག་ཡོད། ད་ཕལ་ཆེར་དེ་ཡིན་འགྲོ། ད་སང་ཉིན་གནངས་ཉིན་དེ་དོན་འགྲོ་ཡོད་པའི་དེབ་ཅིག་ཡོད། ད་འདི་དེང་རབས་ཀྱི་གཞོན་སྐྱེས་ཁག་ལ་བོད་ཡིག་ག་འདྲས་བསླབ་དགོས་ཡོད་མེད་སྐོར་ལ་དེབ་ཅིག་ཡོད། ད་ཕལ་ཆེར་གཅིག་བྱས་ན་དེ་གཉིས་ཡག་ག་འདྲ་ཅིག་མེད་འགྲོ་བསམ་གི། དེ་རེད། མ་གཞི་ཞེ་པོ་ཞེ་པོ་ཅིག་ཡང་ང་འདི་བར་དུ་བར་སྐབས་ཆུང་ཆུང་སྐབས་ལ་ཡིན་ན་རྩོམ་བྲིས་ཡ་ལ་དགའ་པོ་བྱས། ཨ་ནི་བར་དུ་ཅིག་ལ་རྩོམ་རང་སྒང་ལ་འགྲོ་དགོས་བསམ་པ་རེད་དེ། ཨ་ནི་2011་12་ནས་བཟུང་སྟེ་དགེ་རྒན་གྱི་ལས་གནས་ནང་ལ་ཞུགས། དེ་ལ་ཐིམ། ཨ་ནི་དགེ་རྒན་གྱི་ལས་གནས་ནང་ཞུགས་ཚར་དུས་ཙམ་པ་ལ་ཡང་རང་དབང་གི་རྩོམ་པ་པོ་བྱེད་ཡ་གི་གོ་སྐབས་དེ་ཏོག་ཙམ་བརླག་འགྲོ་གི་འདུག་ཨ་ནི་མང་ཆེ་ཤོས་དེ་སློབ་ཚན་ཁྲིད་ཡ་སྒང་ལ་རྐྱང་རྐྱང་ཤུགས་རྒྱག་པ་མ་གཏོགས། ཡང་ཉམས་ཞིབ་བྱེད་ཡ་དང་ཨ་ནི་ཅིག་དེབ་ཚད་ལྡན་དེ་འདྲ་བྲིས་ཡ་ལ་ཏོག་ཙམ་བར་ཆད་བྱུང་སོང་། གང་ལྟར་དེབ་དེ་འདྲ་ཞེ་པོ་ཞེ་པོ་ཡག་པོ་དེ་འདྲ་གང་ཡང་ཡོད་མ་རེད། ལགས་སོ་རྒན་ལགས། ད་ང་ཚོ་བོད་གཞིས་བྱེས་གཉིས་ནང་ལོགས་ལ་ཡ་ད་ང་ཚོ་ད་ལྟ་བོད་ཀྱི་ད་ང་རང་ཚོ་ཚོགས་སྡེ་ཟེར་ནའི་རེད། ད་ང་རང་ཚོ་གི་མི་སྒེར་ངོས་ནས་ཅིག་ཐ་སྙད་གསར་པ་མང་པོ་ཞེ་པོ་ཞིག་བསྒྱུར་གནང་ཡ་དེ་འདྲ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ང་རང་ཚོ་ལ་ཡ་དེ་འདྲས་ཅིག་བྱས་པར་བརྟེན་བྱས་ཅ་ལག་གཅིག་ཁོ་རང་ལ་ཡ་མིང་མང་པོ་ཞེ་པོ་ཞིག་སླེབས་བསྡད་ཡ་གནས་སྟངས་ཅིག་དེ་འདྲས་ཅིག་ཡིན་དུས་ཙམ་པ་རྒན་ལགས། ད་ང་རང་ཚོ་ལ་ཡ་ང་རང་ཚོ་ཅིག་གཅིག་གྱུར་གྱི་ཐ་སྙད་ཅིག་མེད་པ་དེ་ལ་རྒན་ལགས་ཀྱིས་དགེ་མཚན་འདྲ་བོ་ཞིག་ག་རེ་གཟིགས་འདུག་ཨོ་ལགས་རེད། ད་འདི་ང་ཚོ་དཀའ་ངལ་ཆེན་པོ་གཅིག་རེད་ཤག་དེ་ཡིན་དུས་དེ་སྒང་ལ་ང་བསམ་ཚུལ་གཅིག་གཉིས་ཅིག་ཡོད། དེ་དོ་ལ་ཞུས་བཞག་ན་དེ་ལན་པོ་འདྲ་ཞིག་འདུག་དང་པོ་དང་པོ་དེ་ང་ཚོས་ཐ་སྙད་དེ་འདྲ་བཟོས་ཡོང་གི་འདུག་ཨ། དེ་ཐ་སྙད་བཟོ་མཁན་གྱི་ཚོགས་པ་མང་དྲགས་ནས། མདོ་བ་གིས་གཅིག་བཟོས། ཕར་ཕྱོགས་ཀྱིས་བཟོས་ཟེར། གཡས་ཀྱིས་གཅིག་བཟོས། ནུབ་ཀྱིས་གཅིག་བཟོས་ནས་ཐ་སྙད་ཁོ་རང་ཅ་ལག་གཅིག་མ་གཏོགས་མེད་པ་ཅིག་ལ་ཐ་སྙད་དེ་གཅིག་གྱུར་མ་ཆགས་པའི་དཀའ་ངལ་ཅིག་རང་བཞིན་གྱིས་འཕྲད་བསྡད་ཤག་དེ་དཔེ་དཀའ་ངལ་ཆེན་པོ་རེད། ཐ་སྙད་ག་འདྲ་ཅིག་ནས་ཐ་སྙད་ལ་བོད་པའི་ཐ་སྙད་དེ་ལ་ག་བ་ཡིན་ནས་སྐད་ཡིག་ག་བ་ན་ཡིན་ནས་ཐ་སྙད་ལ་ཡག་སྡུག་ཕྱེ་ནས་ཡོད་མ། ཐ་སྙད་དེ་ཅིག་ཁྱབ་ཚར་དུས་ཆ་ཚང་ལ་ཁྱབ་སོང་ན། ཨ་ནི་དེ་གི་ལས་ཀ་དེ་འགྲུབ་ཚར་རེད་མ་གཏོགས། ད་དེ་ཚིག་དེ་ཡག་པོ་འདུག་ཡག་པོ་མི་འདུག་ཟེར་ཡ་ཡོད་མ་རེད། ད་སྔོན་མ་ང་ཚོ་བོད་བཙན་པོའི་གི་དུས་རབས་ལོ་རྒྱུས་ནང་ལོགས་ལ་ཕྱི་བལྟས་ལོག་ཅིག་བལྟས་པ་ཡིན་ན། ཐ་སྙད་དེ་ཚོ་སྤྲད་དེ་གཏན་འབེབས་ཞུ་ཡ་བུདྡྷ་ཅེས་སངས་རྒྱས་ལ་བསྒྱུར་ཤག་ཤག་ག་ཅི་ན་ནི། དེ་དུས་སྐབས་ལ་ལོ་ཙཱ་བ་དཔེ་ད་བརྒྱ་ཕྲག་ཁ་ཤས་ཅིག་ཡོད་རེད་དེ། ཨ་ནི་སོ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 ་གི་ལོགས་ཀ་ལོགས་ཀ་བསྒྱུར་ཆོག་གི་ཡོད་མ་རེད། རྒྱལ་པོའི་གི་ཁྲིམས་བཟོས་ནས་བུདྡྷ་སངས་རྒྱས་ལ་བསྒྱུར་དགོས་ཡོད། དྷརྨ་ཆོས་ལ་བསྒྱུར་དགོས་ཡོད་ཟེར་ནས་གཏན་འབེབས་བཟོས། དེ་མ་གཏོགས་བསྒྱུར་ཆོག་གི་མེད་ཟེར་ནས་ཁྲིམས་བཟོས་རེད་བ། ཁྲིམས་བཟོས་པ་ཡིན་ཙང་དེང་སང་ང་ཚོ་ཐ་སྙད་དེ་ཚོ་གཅིག་གྱུར་ཞེ་པོ་ཆགས་ནས་སངས་རྒྱས་ལབ་དུས་མི་ཚང་མའི་གི་ཅིག་བསམ་བློའི་ནང་ལོགས་ལ་དཔེ་གཅིག་ཤར་ཡ་ཡོད་རྒྱུ་འདྲ་པོ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཐ་སྙད་དེ་གཅིག་གྱུར་ཆགས་ཡ་དེ་ལ་སྔོན་མ་ཡིན་ན་ནི་རྒྱལ་པོའི་གི་ཁྲིམས་ཀྱི་འོག་ལ་གཅིག་གྱུར་ཆགས་པ་རེད་བ། ད་ལྟ་ང་ཚོ་ཁྲིམས་ཀྱི་འོག་ལ་ནི་དེ་འདྲ་ཆགས་ཡ་གི་ཞེ་དྲག་ཡོད་མ་རེད། ད་ལྟ་ཡག་ཤོས་དེ་ག་རེ་ཡོད་རེད་ཟེར་ན། དེ་འདྲའི་གི་ཐ་སྙད་བཟོ་མཁན་གི་ཚོགས་པ་དེ་གས་དེ་ཅིག་གི་མཉམ་ལས་དང་མཉམ་འབྲེལ་དང་ཅིག་གི་གཅིག་གྱུར་གྱི་རང་བཞིན་གྱི་ཐབས་ལམ་དེ་འདྲའི་འཚོལ་བ་ཡིན་ན་ནི་དཔེ་ཡག་པོ་ཡོད་རེད་པ། ཡིན་ནའི་དེ་དཀའ་ངལ་ཞིག་འདུག་སོ་སོ་སོ་ཐ་སྙད་སོ་སོ་སོ་ཚོགས་པ་སོ་སོ་སོ་བཟོས་བསྡད་པ་མ་གཏོགས་དེ་གཅིག་གྱུར་དེ་ཆགས་ཀྱི་མི་འདུག་མ་ཆགས་པ་ཙམ་དུ་མ་ཟད་ད་ལོ་ཚོགས་པ་འདི་གི་ཐ་སྙད་འདི་བཟོས་ཡིན་ན་ལོ་གཉིས་གསུམ་རྗེས་ལ་ཚོགས་པ་ད་ག་རང་གི་ཐ་སྙད་ཡང་བརྗེ་པོ་རྒྱག་ཡོང་གི་འདུག་དེ་འདྲའི་ཆགས་ཡོང་དུས་ཐ་སྙད་གཅིག་གྱུར་ཆགས་ཟེར་ཡ་དེ་ཡོང་ཡ་ཁོ་རང་མི་འདུག་ཨང་། ད་དེ་ཡིན་ཙང་ཚོགས་པ་དེ་གཅིག་གྱུར་ཆགས་ཡ་དང་གཅིག་ལ་གཞི་བཞག་བྱས་ནས་འགྲོ་ཡ་གི་བསམ་བཏང་པ་ཡིན་ན་ཡག་པོ་ཡོད་རེད། ང་སྔོན་མ་ཡིན་ན་ང་རང་ཚོ་འདུ་བ་གི་ཐ་སྙད་ག་རེ་བཟོས་ཡོད་པ་ཡིན་ནའི་དེ་ངས་ཐ་སྙད་བེད་སྤྱོད་བྱེད་ཡག་གི་ཕེབས་འབད་བརྩོན་བྱས་པ་ཡིན། དཔེར་ན་ཆུང་ཙག་འདྲ་བོ་བཤད་པ་ཡིན་ན་ཤེས་རིག་ལས་ཁུངས་ཀྱི་ཨིན་ཇི་ཟེར་བསྡད་དེ་ལ་ཨ་ཀི་གུ་ཨི་ན་ཨིན་བྲིས་བསྡད་ཞིག་འདུག་ག་ད་ང་ད་འདུ་བ་ལ་ཡོད་པ་ཡིན་ཙང་ངས་འདི་བྲིས་དགོས་ཀྱི་འདུག་བསམ་བྱས་ནས་ལོ་ཁ་ཤས་ཅིག་ལ་བྱས་པ་ཡིན། ཡིན་ནའི་ངས་བསམ་བློ་ག་ཚོད་མང་པོ་བཏང་པ་ཡིན་ནའི་བོད་པ་མང་ཆེ་བ་དེ་བོད་ལ་ཡོད་རེད་པ། ད་བོད་ནང་ལ་ཡོད་པའི་ཐ་སྙད་དེ་ ང་ཚོ་བཙན་བྱོལ་ནང་ལོགས་ལ་བེད་སྤྱོད་བཏང་ཐུབ་པ་ཡིན་ན། དེ་གཅིག་གྱུར་ཆགས་ཡ་དང་ཁྱབ་ཆེན་པོ་ཆགས་ཡ་ལ་ཕན་ཐོགས་ཆེ་བ་འདུག་དེ་འདྲ་ཡིན་ཙང་དེང་སང་ངས་དཔེར་ན་ཆ་བཞག་པ་ཡིན་ན་ཅིག་དམངས་གཙོ་ཟེར་དུས་ད་འོ་མ་ང་ས་དམངས་བྲིས་ཡ་འབད་བརྩོན་བྱེད་ཀྱི་ཡོད། བོད་ནང་ལོགས་ལ་སྔོན་མ་ནས་འདི་བྲིས་བསྡད་ཡོད་རེད། ད་འདི་འདི་བ་བཙན་བྱོལ་ནང་ལོགས་ལ་མ་ང་མང་འདྲ་ཞིག་བྲིས་བསྡད་རེད་མ་གཞི། སྔོན་མ་ནས་ད་འོ་ཡ་ད་ཡ་གི་གུ་ཨི་ན་དབྱིན་བྲིས་བསྡད་ཡོད་རེད། ད་འདི་ལ་ཨ་གི་གུ་ཨི་ན་ཨིན་ཟེར་ཡ་དེ་ཡང་བསྐྱར་བྲིས་དགོས་ཡ་འགྲོ་གི་མཐོང་མ་སོང་ད། དེང་སང་ཨ་ནི་བོད་ནང་ལོགས་ལ་ཐ་སྙད་ག་རེ་ཡག་ག་ཅིག་བེད་སྤྱོད་བྱས་ཡོད་པ་ཡིན་ན། དེ་རང་བེད་སྤྱོད་བྱས་པ་ཡིན་ན་གཅིག་གྱུར་བྱ་ཡ་ལ་ཕན་ཐོགས་ཡོད་རེད་བ། དེ་ནས་ཐ་སྙད་གསར་པ་བཟོ་ཕྱོགས་ཐད་ལ་ཡིན་པ་ཡིན་ན། ད་ང་ཚོ་མིང་དེ་ལ་རིགས་གཉིས་འདུག་ག Proper noun དང་common noun ཟེར་ནས་དབྱིན་ཇི་ནང་ལོགས་ལ་བྱས་པ་ཡིན་ན་སྤྱི་མིང་དང་བྱེ་བྲག་གི་མིང་། དེ་འདྲ་ཡིན་པ་ཡིན་དུས་སྤྱི་མིང་གི་རིགས་དེ་གས་དེ་བོད་སྐད་ནང་ལ་བསྒྱུར་ན་ཡག་པོ་རེད་བསམ་གི། དཔེར་ན་ཆ་བཞག་པ་ཡིན་ན་སྤྱི་མིང་ཟེར་དུས་ཙམ་པ་ལ་ཡ། ཅིག་ག་རེ་ཟེར་དགོས་རེད། གློག་ཀླད་སོ་སོ་འདྲ་བོ་ཅིག་ཡིན་ན་སྤྱི་མིང་རེད་བ། ད་ཁ་པར་ཟེར་སོ་འདྲ་བོ་ཡིན་ན་སྤྱི་མིང་ཡིན་ཙང་དེ་བོད་སྐད་ནང་ལ་ཡོད་པ་བྱས། ད་དེ་ལ་ཀུ་ཤུ་ཁ་པར་ལབ་དགོས་ཡ་ཨ་ཡོད་མི་ཡོད། གལ་སྲིད་ད་ཀུ་ཤུ་ཟེར་དེ་ཨེ་པལ་དེ་བསྒྱུར་བདེ་པོ་ཆགས་པ་ཡིན་ཙང་ཀུ་ཤུ་ལབ་པ་རེད། ད་སེམ་སུང་ལ་ག་རེ་ལབ་ཀྱི་ཡིན་པ། ཨོ་པོ་ལ་ག་རེ་ཟེར་གྱི་ཡིན་པ། དེ་ཚོ་ཡིན་དུས་དེ་ཚོ་ཚང་མ་ལ་proper noun ཟེར་བ་རེད་པ། བྱེ་བྲག་གི་མིང་རེད་པ། དེ་རང་འཇགས་བཞག་པ་ཡིན་ན་ཡག་པོ་རེད་བསམ་གི། ཀུ་ཤུ་ཁ་པར་ལབ་མ་དགོས་ཡ་བྱས་ནས་ཨེ་པལ་ཁ་པར། ཨོ་པོ་ཁ་པར། སེམ་སུང་ཁ་པར། ཐ་སྙད་དེ་རང་འཇགས་བཞག་ཡ་མེད་གི། རང་འཇགས་བཞག་ཡ་རེད། ཝ་ཝེ་རང་འཇགས་བཞག་ཡ་རེད། ས་ཆ་གི་མིང་ཡིན་ནའི་རང་འཇགས་བཞག་ཡ་དེ་ཞེ་པོ་གལ་ཆེན་པོ་རེད། ད་འདི་ང་ཚོ་གནས་སྐོར་འགྲོ་དུས་དཔེ་ཡག་པོ་ཧ་གོ་རེད། ང་ཚོ་རྡོ་རྗེ་གདན་འགྲོ་གི་ཡོད་ཟེར་ལབ་གི་རེད་བ། རྡོ་རྗེ་གདན་འགྲོ་གི་ཡོད་རྒྱ་གར་ལ་ལབ་དུས་ཧ་གོ་ར་གོ་གི་མ་རེད། ག་ཡིན་ཟེར་ན་རྡོ་རྗེ་གདན་ཟེར་བསྡད་ཡ་གི་བོདྷ་ག་ཡ་དེ་བོད་སྐད་ནང་ལོགས་ལ་ཚུར་བསྒྱུར་བཞག་འདུག་ག་དེ་ནོར་འཁྲུལ་རེད། ག་ཡིན་ཟེར་ན་རྡོ་རྗེ་གདན་དེ་proper noun རེད་པ། ས་ཆ་བྱེ་བྲག་པ་གཅིག་གི་མིང་ཡིན་ཙང་ས་ཆ་བྱེ་བྲག་པ་གཅིག་གི་མིང་དེ་ག་དུས་ཡིན་ན་ཡང་བོད་སྐད་འདི་སྐད་ག་རེ་ནང་ལ་ཡོད་པ་ཡིན་ན་དེ་རང་འཇགས་བཞག་དགོས་ཡིན་ན་ཡག་ག་ཡོད་རེད། དཔེར་ན་ཝཱ་ར་ཎ་སི་དེ་རང་འཇགས་བཞག་འདུག་ག་འདི་དཔེ་སྟབས་བདེ་པོ་འདི་ག་པར་འགྲོ་གི་ཡིན་ཟེར་ན་ཝཱ་ར་ཎ་སི་འགྲོ་གི་ཡིན་ཟེར་དུས་ཙམ་པ་ལ་རྒྱ་གར་གྱི་ཡ་ར་འཕྲོད་པ། མི་སུ་འདྲ་ཅིག་ཡིན་ན་ཡང་ཐ་སྙད་འདི་ལུང་པ་བྱེ་བྲག་པ་གཅིག་གི་མིང་དེ་རང་འཇགས་བཞག་ཡ་གལ་ཆེན་པོ་རེད། ཅ་ལག་བྱེ་བྲག་པ་དེ་གི་མིང་དེ་རང་འཇགས་བཞག་ཡ་གལ་ཆེན་པོ་རེད། ད་ལྷག་པར་དུ་མི་གི་མིང་དེ་རང་འཇགས་བཞག་ཡ་དེ་ཞེ་པོ་གལ་ཆེན་པོ་རེད། ད་ང་ཚོ་སྔོན་མ་ནང་ལ་བསྒྱུར་འདུག་ག་དེ་ཁ་ཤས་ཁ་ཤས་ནོར་འཁྲུལ་རེད། དཔེར་ན་ནཱ་གཱརྫུ་ན་ལ་མགོན་པོ་ཀླུ་སྒྲུབ་ཟེར་བྱས་ནས་བསྒྱུར་འདུག་ག་ད་དེ་ཏོག་ཙམ་དཀའ་ལས་ཡོད་རེད་དེང་སང་། ད་སྟབས་ཡག་ག་བྱས་ན་ཨཱརྱ་དེ་བ་དེ་ཚོ་ལ་ཨཱརྱ་དེ་བ་རང་འཇགས་ཞེས་ལབ་དུས་ཙམ་པ་ལ་དེང་སང་ལབ་བདེ་བོ་ག་འདྲ་འདུག་ཨཱརྱ་དེ་བ། བུདྡྷ་པཱ་ལི་ཏ་ཟེར་ལབ་བདེ་བོ་ཞེ་པོ་ཡོད་རེད། དེ་འདྲ་ཡིན་ཙང་བསྒྱུར་ཡོང་དུས་སྐད་ཆ་རྡོག་རྡོག་བཤད་པ་ཡིན་ན་proper noun བྱེ་བྲག་གི་མིང་། ས་ཆ་གི་མིང་། མི་གི་མིང་། ཅ་ལག་བྱེ་བྲག་པ་གི་མིང་དེ་གས་དེ་རྩ་བ་ཉིད་ནས་བསྒྱུར་ཡ་ཡོད་མི་འདུག་སྤྱི་མིང་དེ་གས་དེ་ཡིན་གཅིག་མིན་གཅིག་བསྒྱུར་དགོས་པ་རེད། དཔེར་ན་city city ལབ་ཡ་ཡོད་མ་རེད། གྲོང་ཁྱེར་ལབ་དགོས་ཡ། དེ་ཚོ་ཏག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 ་བསྒྱུར་དགོས་པ་ཅིག་ལ་ཡང་བྱེ་བྲག་གི་མིང་དེ་གས་དེ་རྩ་བ་ཉིད་ནས་བསྒྱུར་ཡ་མི་འདུག་ཁ་ཤས་དེང་སང་ང་ཚོ་ཨལ་བར་ཨའིན་སི་ཊན་དེ་འདྲ་ལ་ངའི་རོགས་པ་ཅིག་གིས་བསྒྱུར་བསྡད་ཤག་ཁོ་ཚོས་རྩོམ་ཞིག་བྲིས་ཤག་འོད་ཟེར་རྡོ་རྗེ་གི་གསུང་རྩོམ་ཅིག་ཅིག་ཟེར། འོད་ཟེར་རྡོ་རྗེ་ཟེར་མཁན་སུ་ཡིན་ན་བསམ་བྱུང་། གཅིག་ལྟར་ཨལ་བར་ཨའིན་སི་ཊན་གྱི་མིང་རེད་ས། ཁོས་བོད་སྐད་ནང་ལ་བསྒྱུར་བ་ཡིན་ས། དེ་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། མིང་གི་མིང་། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཆུང་ཆུང་སྒང་སློབ་གྲྭའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་འདི་ཅིག་ལབ་ཀྱི་ཡོད་པ། ལེགས་བཤད་བློ་གསལ་མིག་འབྱེད་ཟེར་ཅིག་དེའི་ནང་ལོགས་ལ་གཟིགས་དང་སྐུ་མདུན་གྱིས་རྒྱ་གར་མཁས་པའི་གི་མཚན་ཆ་ཚང་མགོན་པོ་ཀླུ་སྒྲུབ་ཟེར་བྱས་ནས་བྲིས་ཡོད་མ་རེད། ནཱ་གཱརྫུ་ན། ཨ་ནི་དིག་ནཱ་ཀ་གི་ཕྱོགས་གླང་ཟེར་ལབ་པ་ཡོད་མ་རེད། དིག་ནཱ་ཀ་གི་ཙནྡྲ་ཀིརྟི་གིས་ཨ་འདྲས་གསུངས་ཡོད་རེད་ཟེར་ལབ་ནས། མི་གི་མིང་། ས་ཆ་གི་མིང་། བྱེ་བྲག་པ་གི་མིང་ཆ་ཚང་བོད་སྐད་ག་བ་ནང་ལ་བྱུང་བ་ཡིན་ནའི་དེ་རང་འཇགས་བཞག་ཨ་ནི་སྤྱི་མིང་དེ་གས་དེ་བསྒྱུར་ཡག་འབད་བརྩོན་བྱས་པ་ཡིན་ན་དེ་ཡག་པོ་ཞུ་བར་དེ་དེ་ང་ཚོ་དེང་སང་ར་འཕྲོད་དགོས་ཀྱི་ཡིན་བསམ་གི། ལགས་འོང་རྒན་ལགས། ད་ཨ་ད་རྒན་ལགས་གོང་ལ་གསུངས་པ་ནང་བཞིན་གྱི། ད་དེ་འདྲས་ང་ཚོ་ཐ་སྙད་མང་པོ་ཞིག་བསྒྱུར་བར་བརྟེན་ཅིག་དེང་སང་ད་དམིགས་བསལ་ད་ལྟ་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་པའི་ང་ཚོ་གཞོན་སྐྱེས་ད་ཕྲུ་གུ་དེ་འདྲས་ཡོད་རེད་པ། ད་རྒན་ལགས་ཨ་ད་དྲ་ཐོག་རེད། དངོས་སུ་བཅར་བྱས་སློབ་ཁྲིད་མང་པོ་གནང་གི་ཡོད་རེད། ཉམས་མྱོང་བརྒྱུད་ནས། དེ་འདྲས་ཁོང་ཚོ་ལ་ཡ་ད་ཁ་ཤས་ལ་དེ་འདྲས་བསམ་ཚུལ་སླེབས་ཀྱི་འདུག་བ། ད་དེ་འདྲས་ཨ་ནི་ཚིག་ཅ་ལག་གཅིག་ལ་ཡ་མིང་དེ་འདྲས་མང་པོ་ཡོད་པར་བརྟེན་བྱས་ཨ་ནི་ཁོ་རང་ཚོ་དང་པོ་ལས་དང་པོ་ད་རྨང་གཞི་སྦྱང་མཁན་གཅིག་ལ་མཚོན་པ་ཡིན་པས་ན་ཨ་ནི་ཅ་ལག་གཅིག་ལ་དེ་འདྲས་མང་པོ་འདུག་ལབ་བྱས་ཨ་ནི་ཁོང་ཚོ་དཔེ་མགོ་ན་ན་ཞིག་འདུག་བ་རྒན་ལགས། ད་ཁོང་ཚོ་རིགས་དེ་འདྲས་ལ་ནམ་རྒྱུན་རྒན་ལགས་ཀྱིས་ཨ་ནི་ཅིག་ག་འདྲས་བསླབ་བྱ་སྐྱོན་གནང་གི་ཡོད་པས། རེད། ད་ཁོ་ཚོ་ལ་འདི་སྤྱི་བཏང་གི་ཐ་སྙད་མང་པོ་འདུག་ཟེར་ནས་དཀའ་ངལ་འདྲ་ཞིག་འཕྲད་ཡོང་གི་འདུག་ངའི་བསམ་ཚུལ་བྱས་པ་ཡིན་ན། ད་གཞོན་སྐྱེས་ལ་ད་ང་2019ལོ་ལ་ཕ་གིའི་ནུབ་ཕྱོགས་ལ་ཕྱིན་པ་རེད། ལོ་གཅིག་བསྡད་པ་རེད་པ། བོད་པའི་མང་པོ་ཞིག་འདི་སྤྱི་ཚོགས་མང་པོ་ཞིག་མཐོང་སོང་། ཁོ་ཚོ་ལ་ད་བོད་སྐད་ད་སྦྱང་མཁན་རིགས་ཁ་ཤས་ཤིག་འདུག་དང་པོ་དང་པོ་དེ་ག་རེ་འདུག་ཟེར་ན། ད་སྡུག་པ་དེ་ཡིན་ན། ཕ་མ་གཉིས་བོད་སྐད་དང་ད་དབྱིན་ཇི་སྐད་མ་ཤེས་མཁན་གྱི་རིགས་དེ་གས་དེ་གིས། དེ་ལ་ཡག་སྡུག་གཉིས་འདུག་དབྱིན་ཇི་སྐད་མ་ཤེས་མཁན་གྱི་རིགས་དེ་ཚོ་ཕ་མ་གཉིས་ཀྱིས་དབྱིན་ཇི་སྐད་ཤེས་ཀྱི་མེད་པ་ཡིན་ཙང་། སྤུ་གུ་ས་ནས་དབྱིན་ཇི་སྐད་སྦྱང་ཡག་གི་ཆེད་དུ་སྤུ་གུ་ལ་ག་དུས་ནས་དབྱིན་ཇི་སྐད་རྒྱབ་བཞག་ཡག་དེ་འདྲ་བྱེད་འདུག་ད་འདི་ལྟར་སྡུག་ཤོས་དེ་བྱས། ད་ཕ་མ་དབྱིན་ཇི་སྐད་མ་ཤེས་མཁན་དེ་ལ་ཡག་ག་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་དབྱིན་ཇི་སྐད་སྦྱང་ཡག་གི་འདོད་པ་ཡང་མེད། སྤུ་གུ་མཉམ་དུ་ལ་སྐད་ཆ་བཤད་དགོས་ན་བོད་སྐད་མ་གཏོགས་བཤད་ས་གི་ཐབས་ལམ་གཞན་པ་མེད་པ་རེད་པ། ད་ཁོ་ཚོ་འཁྲིས་ལ་དཔེ་ཡག་པོ་ཡོད་རེད་དེ། བོད་སྐད་རང་མ་གཏོགས་ཁོ་ལ་བརྒྱུད་ལམ་གཞན་པ་ཡོད་མ་རེད། བརྒྱུད་ལམ་གཞན་པ་ཡོད་ན་དབྱིན་ཇི་རྒྱབ་བཞག་གི་རེད་པ། ཁོས་དབྱིན་ཇི་རྒྱབ་མ་རྒྱབ་པ་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་ཕ་མ་གཉིས་ཀས་ཀྱི་བོད་སྐད་དང་དབྱིན་ཇི་སྐད་ཨོ་ཙི་ཨོ་ཙི་ཤེས་པ་ཅིག་ལ་ཡ་སྤུ་གུ་ལ་ད་བོད་སྐད་བསླབ་དགོས་ཀྱི་འདུག་བསམ་མཁན་དེ་ལ་ཡང་རིགས་ཁ་ཤས་འདུག་ད་བསླབ་མ་ཤེས་མཁན་དེ་འདྲས། ད་ངས་བསླབ་མ་ཤེས་མཁན་དེ་ངས་དང་པོ་ངོས་འཛིན་བྱས་བཞག་ན། ཨ་ནི་བསླབ་ཤེས་མཁན་དེ་ཚོ་ད་རང་བཞིན་འགྲོ་བཞག་གི་རེད་པ། དང་པོ་དེ་ག་རེ་འདུག་ཟེར་ན་སྤུ་གུ་དེ་གིས་ཕ་གིའི་སྐད་ཅིག་བརྒྱབ་པ་དང་། རེད་པ། དེའི་ནང་ལོགས་ལ་དབྱིན་ཇི་ཚིག་འཕྲལ་འཕྲལ་བཏང་ཤོར་གི་རེད། ད་ང་ཚོ་མི་རྒན་པ་ག་ཚོད་ཆགས་ཚར་བ་རེད། བོད་ནང་སྐྱེས་པ་རེད་དེ་ད་དུང་སྐད་ནི་ཤོར་གི་འདུག་བ། སྤྱིར་བཏང་དེ་ཤོར་བ་དེ་སྡུག་ག་ཅི་ཡང་ཡིན་ས་མ་རེད། ང་ཚོ་བོད་སྐད་ནང་ལོགས་ལེགས་སྦྱར་གྱི་སྐད་ཚིག་ག་ཚོད་མང་པོ་འདུག་ནི། ང་ཚོ་འདི་ཞལ་འདོན་ཞིག་དང་སྐྱོར་ཡོང་དུས་ཙམ་པ་ལ་ལས་འདི་རྒྱ་གར་གྱི་ཚིག་མང་པོ་སླེབས་བསྡད་ཀྱི་ཡོད་རེད་པ། ཡིན་ནའི་དེ་ཧང་སང་ཡ་མེད་པ་ཡིན་ན་རྒྱལ་ཁབ་གཞན་པའི་གི་སྐད་སླེབས་ན་ཧང་སང་ཡ་ཡོད་མ་རེད། གང་ལྟར་ད་ཁོ་ཚོ་གི་ནི་སྐྱོན་ཅིག་ག་རེ་འདུག་ལབ་ན་སྤུ་གུ་དེ་གི་དེ་སྐད་ཅིག་ལབ་ཡོང་གི་རེད་པ། དཔེར་ན་ཆ་བཞག་ཡིན་ན། ང་playground་ལ་འགྲོ་གི་ཡིན་ད་ལབ་ལབ་ཀྱི་རེད་པ། དེ་ཡག་པོ་ཞེ་པོ་རེད་པ། ཡིན་ན་ཡང་ཕ་མ་དེ་གིས་ག་རེ་བཅོས་ཡོང་གི་འདུག་ཟེར་ན་ལམ་སང་བཅོས་ཡོང་དུས། playground་མ་ལབ། རྩེད་ཐང་ལབ་བྱས་ནས། དེ་ལམ་སང་བཅོས་ཡོང་དུས་ཙམ་པ་ལ། ཕ་མའི་ཀུན་སློང་ལ་སླེབས་ཡོད་མ་རེད། དཔེ་གཙང་གཙང་རྐྱང་རེད། ཁོས་playground་མ་ལབ་བྱས་ནས་རྩེད་ཐང་ཞིག་ལབ་ན་བསམ་གྱི་ཡོད་རེད་པ། ཡིན་ནའི་དེ་བཅོས་སྟངས་དེ་ནོར་ཚར་བ་རེད། ད་ཁོས་ག་རེ་ཚོར་གྱི་ཡོད་རེད་ཟེར་དུས་ཙམ་པ་ལ་ག་རེ་ལབ་ནས་ཅིག་བཅོས་ཡོང་དུས་ཙམ་པ་ལ་རྗེས་ལ་ལབ་ཡ་ལ་དཀའ་ངལ་ཡོད་མཁན་ཆགས་ཚར་ད་ཁོ། ད་རྗེས་ལ་འདི་ལབ་དགོས་ཀྱི་ཡོད་ན་མེད་ན་ཁ་ཤས་ཁ་ཤས་ད་ཚོགས་ཐང་ཞིག་ད་སྤྲད་ནས་ད་འདི་ལབ་དེ་ཡིན་པས་བོད་སྐད་གཙང་མ་རྒྱག་གི་མི་འདུག་ལབ་ན་ཚོགས་ཐང་སྤྲད་ཟེར་ན་སྤུ་གུ་ལྕགས་ཟིན་པོ་ཆགས་ཀྱི་འདུག་བ། གཅིག་བྱས་ཚོགས་ཐང་སྤྲད་པ་དང་ཨ་ནི་ཁ་ཐུག་ཁ་ཐུག་བཅོས་སོང་ན་ཁ་ཐུག་ལ་བཅོས་ཡ་ཡོད་མ་རེད་སྤུ་གུ་ལ། ཁ་ཐུག་བཅོས་སོང་ན་ང་ཚོ་གདེང་ཚོད་བརླག་འགྲོ་གི་རེད། ཨ་ནི་དེ་ལས་ཡག་ག་ཅིག་ག་རེ་བྱེད་དགོས་པ་རེད་ཟེར་དུས་ཙམ་པ་ལ། ཁོ་རང་གི་ལ་བཅོས་སོང་བསམ་ཡས་ཀྱི་བསམ་བློ་མེད་པ་བྱས་ལ་ཁོ་རང་རང་བཞིན་ཤེས་འདུག་ཡ་དེ་འདྲ་བཟོ་ཡ་ཡོད་རེད། ཨ་ནི་སྤུ་གུ་དེ་གིས་ལབ་པ་བྱས་ཨ་མ་ལགས་ཨ་མ་ལགས་ད་ང་playground་ལ་འགྲོ་གི་ཡིན་ད་འགྲོ་ཞིག་ལབ་ར། འོ་ལེ་ཨ་ནི་རྩེད་ཐང་ལ་འགྲོ་དུས་གཟབ་གཟབ་བྱེད་ལ་ལབ་བཞག་ན། ད་ཁོས་ཨ་ལེ། དེ་ཁོ་མགོ་ཚོས་འགྲོ་གི་རེད། ཡང་བསྐྱར་ཡང་བསྐྱར་ལབ་ཡོང་དུས་ཨ་ནི་རྗེས་ལ་ཁོ་རང་གི་ཚིག་དེ་རང་བཞིན་བེད་སྤྱོད་བྱེད་ཡོང་གི་རེད། ཨ་ནི་ཁོའི་སེམས་ནང་ལོགས་ལ་ང་བཅོས་སོང་བསམ་ཡས་ཀྱི་ཚོར་བ་དེ་ཡོད་མ་རེད། ང་ལ་ཅིག་ངའི་སྐད་ཆ་བཤད་སྟངས་དེ་འགྲིག་མི་འདུག་བསམ་ཡས་ཀྱི་མི་གི་འཕྱ་ལད་རྒྱག་སོང་བསམ་ཡས་ཀྱི་ཚོར་བ་དེ་མེད་པ་ཅིག་རང་བཞིན་གྱིས་བཅོས་འགྲོ་གི་རེད་པ། བྱས་ཙང་ངས་ངོ་ཤེས་པ་ཁ་ཤས་ཅིག་མི་ཨོ་ཙི་རྒན་པ་ཆགས་ཚར་རེད། དེང་སང་ལོ་30་སོ་གྲངས་རེད། ཁོ་ཚོ་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ཁོ་ཚོ་བོད་སྐད་མ་ཤེས་ཡས་དེ་ག་རེ་བྱས་སོང་ཟེར་བྱས་ནས་ལབ་ཡོང་དུས་ཕ་མ་གཉིས་ལ་འགན་ཡོད་ཟེར་གྱི་འདུག་ཨ་ནི་ཕ་མ་གཉིས་སྐད་ཆ་དྲིས་པས་ཕ་མ་གཉིས་བོད་ཡིག་དཔེ་མཁས་པ་བྱས་པས་བོད་ཡིག་ཐོག་ལས་ཀ་བྱེད་མཁན་རེད་ཤག་ཨ་ནི་ག་རེ་བྱས་སོང་ལབ་དུས་ཙམ་པ་ལ་ཨ་ནི་ཆུང་ཆུང་སྐབས་ནས་ཕ་མའི་གི་མཉམ་དུ་ལ་སྐད་ཆ་བཤད་ཡོང་དུས་ལམ་སང་ཕ་མའི་གི་བཅོས་ཡས་དེ་མང་དྲགས་ནས་བཀའ་བཀྱོན་དེ་མང་དྲགས་བོད་སྐད་རྒྱབ་བྱས་ནས་བཅོས་ཡས་དེ་མང་དྲགས་བྱས་ནས་བར་དུ་ཅིག་ལ་སུན་སོང་། ཨ་ནི་དཔེ་སུན་བྱས་ནས་ཨ་ནི་རྒྱ་གཉིས་ཆད་ནས་མ་འགྲོ་མཁན་ཆགས་སོང་ཟེར་བྱས་ནས་འོ་ཁོ་ཚོ་དེ་འདྲས་ལབ་ཀྱི་འདུག་དེ་འདྲས་ཡིན་ཙང་ང་ཚོ་གི་བཅོས་ཡོང་དུས་ཙམ་པ་ལ་བཅོས་སྟངས་མཁས་པོ། བསླབ་བྱ་སྐྱོན་པ་ཡིན་ན་ཡང་སྐྱོན་སྟངས་མཁས་པོ་བྱེད་དགོས་ཀྱི། དེ་འདྲ་ཡིན་ཙང་ད་ལྟ་ཁྱེད་རང་གི་དྲི་བ་དེའི་ནང་ལོགས་ལ་མིང་ཚིག་དེ་གས་དེ་མར་ལབ་ཡོང་ཡ་ཆོག་རེད་པ། དེ་ལབ་ཡོང་དུས་མིང་ཚིག་དེ་གས་དེ་ཏིས་ཏིས་དབྱིན་ཇི་དྲན་ན་གལ་ཡོད་མ་རེད་བསམ་གྱི། ད་ང་བལྟས་ཚེ་དེ་ལྷོད་པ་ཡིན། ཅིག་ཡིན་གཅིག་མིན་གཅིག་ཆ་ཚང་ཅིག་བོད་སྐད་ནང་ལོགས་སྤྱིར་བཏང་ང་ཚོ་ཆ་ཚང་བོད་སྐད་མ་རེད་པ་ཡ། ཨེམ་ཆི་ཞིག་ད་བོད་སྐད་མ་རེད་པ། ཆོལ་ཁ་གསུམ་ཟེར་ཡ་དེ་ཆོལ་ཁ་ཟེར་ཡ་དེ་སོག་པོ་སྐད་རེད་པ། ང་ཚོའི་བོད་སྐད་ནང་ལོགས་ལ་ག་རེ་ད་ལྟ་ག་རེ་ལབ་བསྡད་པ་ཚང་མ་ལོ་གཅིག་གི་གཅིག་གི་བོད་སྐད་གཙང་མ་གཙང་རྐྱང་ཟེར་ཡ་ཅིག་དེ་ཡོད་ཁོ་ར་ཡོད་མ་རེད། ཐ་སྙད་དེ་ཚོ་རང་བཞིན་རང་བཞིན་གྱི་ཤན་ཤུགས་ཐེབས་ཡོང་གི་རེད་པ། ཐེབས་ན་སྐྱོན་གང་ཡང་ཡོད་མ་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་ཚིག་གྲུབ་ཅིག་ཡོད་རེད་པ། ཚིག་གྲུབ་དེ་བོད་པའི་ཚིག་གྲུབ་ཡིན་པ་བྱས། བྱ་ཚིག་དེ་ཡིན་གཅིག་མིན་གཅིག་བོད་པའི་བྱ་ཚིག་ཅིག་སླེབས་ཐུབ་པ་བྱས། ད་ངས་drink་བྱེད་ཡ་ཡིན་འགྲོ་གི་ལབ་ན་ད་ཡག་པོ་མི་འདུག་ག་རེད་པ། ད་དེ་དུས་གཏོང་ཡ་ཟེར་ཡ་གི་བྱ་ཚིག་གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན་ཕྲད་ཅིག་ཡོད་རེད་པ། ཕྲད་དེ་ཡིན་གཅིག་མིན་གཅིག་བོད་སྐད་ཀྱི་ཚིག་དེ་སླེབས་དགོས་པ་རེད། དཔེར་ན་དེང་སང་ང་ཚོ་ཡང་བལ་ཡུལ་གྱི་ཤུགས་རྐྱེན་འདྲ་ཅིག་སླེབས་མིན་འགྲོ། ང་ཡང་འགྲོ་གི་ཡིན་ཟེར་ན་ང་པ་ནི་ཟེར་དེ་དེ་འདྲའི་གི་ཚིག་དེ་འདྲ་སླེབས་ཡོང་གི་འདུག་ང་བི། ང་བི་འགྲོ་ཡ་ཡིན་ད་ཟེར་ཡ་འདྲ་བོ་དེ་ཚོ་ཕྲད་དེ་ཕྲད་ཀྱི་སྐྱོན་རེད་པ། དེ་ཚོ་བྱས་ནས་ཤོར་བཅུག་ཡ་ཡོད་མ་རེད། བྱ་ཚིག་དང་ཕྲད་དེ་ཤོར་མ་བཅུག་པ་ཡིན་ན། ཚིག་འདི་གས་ཀྱི་ནང་ལོགས་ལ་ཨ་ནི་དབྱིན་ཇི་ཚིག་ཤོར་བ་ཡིན་ན་ཡང་རྒྱལ་ཁབ་གཞན་པའི་ཚིག་ཤོར་བ་ཡིན་ན་ཡང་མིང་ཚིག་སྐྱོན་ཆེན་པོ་ཞེ་དྲག་གང་ཡང་ཡོད་མ་རེད་བསམ་གི། འོ་དེ་རེད་ཤག་ངའི་བསམ་བློ། ལགས་སོ་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་དྲ་ཐོག་ནས་བརྙན་ཐུང་མང་པོ་ཞིག་བཟོས་བྱས་ད། ད་ལྟ་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་བརྙན་ཐུང་རིགས་བཟོ་མཁན་མང་པོ་ཞེ་པོ་ཞིག་སླེབས་འདུག་ད་ཡིན་པ་ཡིན་ནའི་རྒན་ལགས་ནང་བཞིན་བྱས་བྱས་ཅིག་བོད་སྐད་ཡིག་རང་སྒང་ལ་ཅིག་བརྙན་ཐུང་བཟོས་གནང་ཡ་དེ་འདྲ་དཔེ་དཀོན་པོ་རུ་ཆགས་ཡོད་འདུག་ད་ང་འདི་དང་འབྲེལ་བའི་ཐོག་ནས་རྒན་ལགས་ལ་ག་རེ་ཅིག་བཀའ་འདྲི་ཞུ་སྙིང་བྲོ་ཟེར་བ་ཡིན་ན། སྤྱིར་བཏང་རྒན་ལགས་ནམ་རྒྱུན་བརྙན་ཐུང་བཟོས་བསྡད་ཡ་དེ་རྒན་ལགས་ཀྱིས་ཅིག་ལམ་སང་ལམ་སང་ཅིག་རྒན་ལགས་ཀྱིས་བསམ་བློ་འཁོར་བ་དང་བཟོས་བཞག་ཡོད་རེད་པས། ཡང་ན་སྔོན་ནས་གྲ་སྒྲིག་ཡོད་རྒྱུ་ཞིག་རེད་པས་བྱས། ད་ནང་བཞིན་ད་རྒན་ལགས་ཀྱིས་འདི་བརྙན་ཐུང་བཟོ་དུས། ཅིག་སྐད་ཡིག་རང་སྒང་ལ་དེ་འདྲ་བཟོས། ད་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ད་ལྟ་ངས་གོང་དུ་ལབ་པ་ནང་བཞིན་ཨེ་འདྲས་ཞེ་དྲག་མེད་དུས་ཙམ་པ་དེའི་སྒང་ལ་ཅིག་རྒན་ལགས་དགོངས་ཚུལ་འདྲ་བོ་ཞིག་ག་རེ་ཡོད་པས། ལགས་སོ་ལགས་སོ། རེད། ད་བརྙན་ཐུང་བཟོ་ཡ་དེ་བར་དུ་ཅིག་ལ་འདི་གི་ཧེབ་འདྲ་བོ་ཅིག་ལངས་བྱས་ནས། དེ་བར་དུ་ཅིག་ལ་ད་དེ་དགའ་བོ་འདྲ་ཆགས་ཚར་ཞིག་དེང་སང་བརྙན་ཐུང་མ་བཟོས་ནས་ཉི་མ་ཁ་ཤས་ལྷག་སོང་ནས་ཡང་སྟོང་པ་བཟོ་འདྲ་ཆགས་ཚར་ཤག་ད་དེ་བར་སྐབས་ཅིག་ལ་མི་མང་པོས་བཟོས་པ་རེད། དེ་ཡིན་ན་ཡང་མ་བར་དུ་ཅིག་ལ་ཡལ་འགྲོ་གི་འདུག་ད་བོད་པའི་གི་ལས་ཀ་ག་བ་ཡིན་ན་ཡང་དེ་རེད་འདུག་མཇུག་སྐྱེལ་དེ་དེ་དཀོན་པོ་ཡོད་རེད་བ། ག་བ་ཡིན་ནའི། ད་ངས་རེ་བཟོས་པ་རེད། དང་པོ་དང་པོ་ངས་ཀྱི་སློབ་ཚན་རིང་པོ་དེ་འདྲ་བཟོས་བསྡད་པ་ཡིན་པ། ཡུ་ཊུབ་དང་ཕེ་སི་བུག་དེ་འདྲ་ལ། རིང་པོ་དེ་འདྲ་བཟོས་བསྡད་དུས་ཙམ་པ་ལ། མི་རྒན་པ་གིས་ལྟ་གི་འདུག་མ་གཏོགས་གཞོན་སྐྱེས་ལོ་17་18་དང་ད་དེ་གའི་གི་ནང་ལོགས་ལ་ད་དཔེ་ཉུང་ཉུང་རེད་ཤག་འོག་ལ་ལྟ་ས་ཡོད་རེད་བ། ལོ་ཚད་ག་ཚོད་ཀྱིས་ལྟ་གི་འདུག་ལྟ་དུས་ཙམ་པ་ལ་དཔེ་ཉུང་ཉུང་རེད་ཤག་དེ་འདྲ་ཡིན་དུས་ངའི་ཚོར་སྣང་ལ་ང་རོགས་པ་བྱས་ཡོད་དེ་གིས་ཟེར་གྱི་འདུག་ད་ཁྱེད་རང་གཞོན་སྐྱེས་ལ་ཤུགས་ཤིག་རྒྱབ་ཐུབ་ན་ཟེར་ལབ་ནས། ཨ་ནི་གཞོན་སྐྱེས་ཤུགས་རྒྱག་ཡ་དེ་ཨིན་སི་ཊ་གྷ་རེམ་ཡག་ཤོས་རེད་ཟེར། ཨ་ནི་ངས་ལོ་གཅིག་གོང་སུ་ལ་ཨིན་སི་ཊ་གྷ་རེམ་ནང་ལོགས་ལ་ད་བཟོ་ཡ་འགོ་བཙུགས་རེད། ད་ཨིན་སི་ཊ་གྷ་རེམ་ནང་ལོགས་ལ་བཟོས་པའི་གི་སྐབས་དེ་ལ་ངས་ག་རེ་ཟེར་དགོས་རེད། འཆར་གཞི་ལྡན་པའི་འདི་བཟོ་གི་ཡིན་ཟེར་ནས་བང་རིམ་ཡོད་པ་དང་གཅིག་གི་སྒྲ་འཇུག་ཁང་དེ་འདྲ་ཡོད་དེ་འདྲ་གལ་ཁུ་བྱེད་པ་མ་རེད། ཁ་ཐུག་ཁ་ཐུག་ག་རེ་མཐོང་སོང་ན་ཡང་གསར་པ་གསར་པ་གནས་སྐབས་ག་རེ་བྱུང་སོང་ན་འདི་ཁ་ཐུག་ཁ་ཐུག་བཟོས་བཞག་ཡ་ཅིག་མ་གཏོགས་ཡོད་མ་རེད། ཡིན་ནའི་མཚམས་རེ་མཚམས་རེ་ལ་འདི་འདྲ་བཟོ་དགོས་འདུག་བསམ་ནས་ཐོ་ཁ་ཤས་ཁ་ཤས་བརྒྱབ་ནས་བཞག་གི་ཡོད། གང་ཡིན་ཟེར་ན་སྐབས་དེབ་གཅིག་ལ་ཡང་བཞི་ལྔ་འདི་འདྲ་དྲན་སོང་ན་ཁ་ཐུག་བཟོ་ཐུབ་མ་རེད་པ། ཨ་ནི་ངས་ད་ལྟ་ཁ་པར་ནང་ལོགས་ལ་བཞི་ལྔ་ཅིག་ཁ་སང་བྲིས་ཡོད། འོ་དེ་འདྲའི་བཟོ་འདྲ་བྱས་ནས་བཟོས་བཞག་ཡ་གཅིག་རེད། ད་ངས་ད་ལྟ་བར་དུ་སྐད་ཡིག་ནང་ལ་བཟོས་པ་རེད་པ། ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲའི་སྒང་ལ་ང་རང་ལ་འདི་གི་བསམ་བློ་འདི་ག་བ་ནས་སླེབས་པ་རེད་ཟེར་ལབ་པ་ཡིན་ན། ང་དབྱིན་ཇི་ནང་ལོགས་ལ་ནེས་ཌེ་ལི་ཟེར་དེ་ཅིག་ད་ལྟ་ཁ་ཆེ་གི་ཕོ་གསར་ཅིག་ཧར་ཝར་ནས་ཐོན། ཨ་ནི་ཁོ་ག་ས་ག་ལ་It's one minute, see you tomorrow ཟེར་དེ། ད་འདི་བར་དུ་ཅིག་ལ་བར་སྐད་གྲགས་ཆེན་པོ་ཞེ་པོ་ཆགས་པ་རེད་ནེས་ཌེ་ལི། འོ་ཁོང་གིས་འདི་ལྟ་གི་ཡོད། ཨ་ནི་ཁོས་འདི་སྐར་མ་གཅིག་གི་ལེ་ཚན་འདི་དཔེ་སྙིང་རྗེ་མོ་བཟོས་འདུག་ཨ་ནི་ངས་འདི་བོད་ཡིག་ནང་ལོགས་ལ་དེ་འདྲ་བཟོ་ཡ་འདུག་བསམ་བྱས་ནས། ཨ་ནི་བོད་ཡིག་གི་ཚིག་བེད་སྤྱོད་བྱེད་སྟངས་སྐོར་དེ་འདྲ་ངས་བཟོས་པ་རེད། ད་ངས་འདི་ད་ལྟ་བར་དུ་བོད་ཡིག་ནང་ལ་བཟོས་པ་རེད། བོད་སྐད་ཀྱི་བེད་སྤྱོད་བྱེད་སྟངས་ད་ལྟ་ལ་མུ་མཐུད་ནས་ད་དེ་རང་ད་བཟོ་ཡ་ཡིན། ཡིན་ན་ཡང་ང་ཚོ་འདི་ལ་མ་འདང་ཡ་དཔེ་མང་པོ་འདུག་ད་ཁ་ཤས་ཀྱིས་ཟེར་ན་ནང་ཆོས་དེ་འདྲའི་སྐོར་ལ་བཟོ་རོགས་བྱེད་ཟེར་མཁན་འདུག་ངས་ཨོཾ་མ་ཎིའི་སྐོར་འདྲ་པོ་དང་། མཆོད་མེ་ཕུལ་ཡག་གི་བཟོ་འདྲ་པོ་དང་དེ་འདྲའི་ཁ་ཤས་ཁ་ཤས་བཟོས་པ་ཡིན། ད་ཡིན་ན་ཡང་དེ་ཡང་དེ་སྒང་ལ་ཤུགས་ཞེ་དྲག་རྒྱག་ཐུབ་ཀྱི་མི་འདུག་ད་ཡང་ང་ཚོ་གཞོན་སྐྱེས་དེ་འདྲའི་བཟོ་མཁན་གྱི་འདོད་པ་ཡོད་མཁན་ཡིན་ན་ནང་ཆོས་དེ་འདྲའི་སྐོར་ལ་ངོ་སྤྲོད་སྟབས་བདེ་པོ་དེ་འདྲ་བཟོ་དགོས་འདུག་དཔེར་ན་དེ་རིང་ཞོགས་ཀས་ང་གླིང་སྐོར་འགྲོ་མར་ཡོང་དུས་ཙམ་པ་སྒྲོལ་མའི་མཚན་སྔགས་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་འདི་སྐྱོར་གྱི་དེ་ཡང་ད་དེ་རིང་ངས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེ་གཅིག་ལ་འགྲེལ་བཤད་ཅིག་བཟོ་དགོས་མེད་འགྲོ་བསམ་བྱུང་། གཅིག་བྱས་ན་དེ་རིང་དགོང་དག་བཟོས། ད་ཧོབ་ཏེ་ཁ་ཧོབ་ཏེ་ཁ་ལ་དྲན་ཡོང་གི་རེད་པ། བྱས་ཙང་ནང་ཆོས་སྐོར་ལ་བཟོ་དགོས་ཡ་དེ་འདྲ་ཡ་འདུག་དེ་ལས་ཀྱང་གལ་ཆེ་བ་ཅིག་ད་རྒྱལ་རབས་སྐོར་ལ་བཟོ་དགོས་ཀྱི། ད་ང་ད་ལོ་ང་རང་ཡང་འཆར་གཞི་ཁ་ཤས་བྱས་ཏེ་གཞོན་སྐྱེས་དེ་འདྲ་ཡང་བཟོ་འདོད་པ་ཡོད་ན་བོད་ཀྱི་རྒྱལ་རབས་སྐོར་ལ་ཡོད་རེད་པ། སྐར་མ་གསུམ་བཞི་ནང་ལོགས་ལ་ཅིག་གི་རྡོག་རྡོག་ཅིག་སྐུ་མདུན་སྐོར་ལ་ཡིན་ན་ཡང་ཅིག་གི་བོད་ཀྱི་ཆབ་སྲིད་སྐོར་ལ་ཡིན་ན་ཅིག་རྒྱལ་རབས་ཀྱི་སྐོར་ལ་དེང་སང་དེ་ཨིན་སི་ཊ་གྷ་རམ་རེད་ཕེ་སི་བུག་ནང་ལ་སྐར་མ་གསུམ་བཞི་བྱས་པ་དེ་འདྲ་ཞེ་པོ་མང་པོ་འདུག་བ། དེ་འདྲའི་བཟོ་འདྲ་པོ་ཅིག་ང་ཚོས་བཟོ་ཐུབ་ན་ཡག་པོ་ཡོད་རེད་བསམ་གི། ད་ང་རང་གི་བཟོ་ཡག་གི་འཆར་གཞི་ཡོད་དེ། དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་ཉུང་དྲགས་ཡོད་རེད་མ་གཏོགས་མང་དྲགས་ཡོད་མ་རེད། ད་ལྟ་དེ་བཟོ་ཐུབ་ན་ཡག་པོ་དཔེ་ཡོད་རེད། ལགས་སོ་རྒན་ལགས། ད་ཨ་ད་རྒན་ལགས་ཀྱིས་ག་རེ་ཟ་དངོས་སུ་སློབ་གྲྭ་ཁག་ལ་བཅར་ནས་ཟབ་སྦྱོང་སྤྲད་ཡ་རེད། སློབ་ཁྲིད་གནང་ཡ་དེ་འདྲ་ཅིག་གནང་གི་འདུག་ཡང་རྒན་ལགས་ཀྱིས་དྲ་ཐོག་ནས་སློབ་ཁྲིད་གནང་ཡ་ཅིག་བྱེད་ཀྱི་འདུག་ད་ད་ལྟ་ང་རྒན་ལགས་ལ་བཀའ་འདྲི་ཞུ་ཡ་དེ་དྲ་ཐོག་ནས་སློབ་ཁྲིད་བྱེད་ཡ་དེ་ཅིག་ག་འདྲས་རེད། རྒན་ལགས་ཀྱིས་ཐབས་ལམ་དེ་གའི་སློབ་ཚན་ཁྲིད་གནང་དུས་ཙམ་པ་ག་འདྲས་ཤིག་འདུག་ཟེར་ཡ་ཅིག་དང་། ད་ག་ནང་བཞིན་རྒན་ལགས་ཀྱིས་སྤྱིར་བཏང་ད་ལྟ་སློབ་ཁྲིད་གནང་བའི་སྐབས་སུ་ལ་གཞི་བཞག་ས་གི་དེབ་གཙོ་བོ་ག་རེ་ཡིན་མིན་དང་། ཨ་ནི་རྒན་ལགས་ཁྱེད་རང་སོ་སོས་རྩོམ་གནང་རྒྱུ་གི་དེབ་ད་ཅིག་མི་ལ་སློབ་ཁྲིད་བྱས་པ་ཡིན་ན་ད་དེབ་དེ་ཡག་པོ་ཡོད་ཟེར་ཅིག་ཨ་ད་ཡོད་ན་ཡང་ན་མ་འོངས་པ་སྟོན་འཆར་དེ་འདྲ་ཡོད་ན་ཤེས། ལགས་སོ། ད་དྲ་ཐོག་ནས་སློབ་ཚན་ཁྲིད་ཡག་གི་བསམ་བློ་དེ་ག་འདྲས་བྱུང་བ་རེད་ཟེར། ད་དེ་ཏོག་ཙམ་ཡག་སེ་འགྲོ་གི་རེད། ང་2012་ལོ་ལ་དགེ་རྒན་བྱེད་ཡག་འགོ་ཚུགས་པ་རེད། ད་ང་ཡ་མཚན་པོ་རེད། སློབ་གྲྭ་འགྲོ་མྱོང་ཡོད་མ་རེད་བ། ཆུང་ཆུང་ལོ་7་ནས་དགོན་པའི་ནང་ལ་འཛུལ། མཐོ་སློབ་འགྲོ་མྱོང་མེད་པ་བྱས། དགེ་རྒན་འོས་སྦྱོང་བྱེད་མྱོང་མེད་པ་བྱས། ད་2012་ལོ་ལ་ཁ་ཐུག་མཐོ་སློབ་དགེ་རྒན་འོས་སྦྱོང་གི་མཐོ་སློབ་ནང་ལ་དགེ་རྒན་བྱས་པ་རེད། ད་སློབ་གྲྭ་འགྲོ་མྱོང་མེད་མཁན། མཐོ་སློབ་འགྲོ་མྱོང་མེད་མཁན། དགེ་རྒན་འོས་སྦྱོང་བྱེད་མྱོང་མེད་མཁན་ཅིག་གིས་དགེ་རྒན་འོས་སྦྱོང་གི་མཐོ་སློབ་ནང་ལ་དགེ་རྒན་བྱས་པ་རེད་བ། དེ་ཡ་མཚན་པོ་འདྲ་ཅིག་རེད། ད་ང་བདམས་པ་རེད། དེ་ངས་འདི་བཀའ་དྲིན་ཆེན་པོ་དཔེ་ཡིན། ད་ལྟ་ཝཱ་ར་ཎ་སི་གི་སློབ་སྤྱི་དགེ་བཤེས་ངག་དབང་བསམ་གཏན་ལགས་ད་ཕེབས་ཚར་ཟེར་བ། རིགས་བདག་ང་ཚོ་ཕ་གིའི་དང་པོ་དང་པོ་དགེ་རྒན་གྱི་འདི་ཕྱིན་པ་རེད་པ། རྒྱུགས་སྤྲོད་ཟེར་དགོས་རེད་པ། དེ་བཏང་ག་ཕྱིན་དུས། ཨ་ནི་ཁོས་ཀྱི་འདུག་སེ་བྱས་ནས་དྲི་བ་དེ་འདྲ་བཏང་སོང་། ཧོབ་དེ་ག་སློབ་ཚན་དེ་འདྲ་བསླབ་བཅུག་སོང་། ད་ཁོས་ཀྱི་གཞུག་གུ་ལ་ཁོ་རང་ཚོ་ལ་ལབ་ཤག་ཁོ་གད་གུ་ཅིག་ལག་ཁྱེར་གད་གུ་ཅིག་མི་འདུག་ཨ། ཡིན་ནའི་ཁོ་གདམ་དགོས་ཀྱི་འདུག་གང་ཡིན་ཟེར་ན་ཁོས་ཀྱི་བསམ་བློ་གསར་པ་བཏང་གི་འདུག་ལབ་ཤག་ཨ་ནི་ཁོས་ང་བདམས་རེད། དེ་དུས་ངའི་རོགས་པ་དེ་འདྲའི་གཞན་པ་དེ་ཚོ་ད་དཔེ་རྒན་པ་རྒན་པ་དེ་འདྲ་རེད་ཤག་ང་དེ་དུས་ལོ་25་ཡིན་ནའི་26་ཡིན་ནའི་ཅིག་དེ་དུས་སྐབས་ལ་ད་ང་བདམས་པ་རེད་པ། ད་ང་ཕ་གིའི་དགེ་རྒན་བྱེད་ག་ཕྱིན་པ་རེད། མི་ཚེ་ནང་ལ་དགེ་རྒན་བྱེད་མྱོང་ཡོད་མ་རེད། ད་ངའི་རོགས་པ་དེ་འདྲས་ད་ཅིག་གི་ས་ཁམས་རིག་པ་བསླབ་མཁན། ལོ་རྒྱུས་རིག་པ་བསླབ་མཁན། ད་དཔེ་ཨིན་ཇི་བསླབ་མཁན་རོགས་པ་དེ་འདྲས་ཆ་ཚང་ཡོད། ད་ཁོ་ཚོ་ངས་ཁོ་ཚོ་ག་འདྲས་བསླབ་གི་འདུག་ལྟ་དེ། ད་ང་སུ་ཡིན་ན་ཡང་སོ་སོ་དང་པོ་ཡིན་ན་མི་དེ་ཚོ་ག་རེ་བྱེད་ཀྱི་འདུག་ལྟ་གི་རེད་པ། ངས་ཁོ་ཚོ་ལྟ་ཡིན་པ། ཁོ་ཚོ་མང་ཆེ་ཡུ་ཊུབ་ནང་འགྲོ་གི་འདུག་གུ་གལ་ལ་འཚོལ་འདུག How to teach བྱེད། How to ཟེར་ནས་ཆ་ཚང་འཚོལ་བཞག་གི་འདུག་དཔེར་ན་ཆ་བཞག་གི་ཡིན་ན་དེ་རིང་གི་སློབ་ཚན་བསླབ་ཡག་གི་དེ་འདྲས་ཀྱི་ཅིག་གི་རྒྱུ་ཆ། སློབ་ཚན་གྱི་རྒྱུ་ཆ་དེ་འདྲས་ཡིན་ནའི་གུ་གལ་ནང་ལ་མར་ཕབ་ལེན་བྱེད་ཀྱི་འདུག་སློབ་ཚན་དེ་ག་འདྲས་བསླབ་དགོས་ཀྱི་ཡོད་མེད་དང་བསླབ་རྒྱུ་དེ་འདྲས་ཡུ་ཊུབ་ནང་ལོགས་ལ་ག་ཚོད་དགོས་མཁོ་འཚོལ་ཡག་འདུག་ཁོ་ཚོ་ལ། ཁོ་ཚོ་འཚོལ་ཡོང་གི་འདུག་ང་ལ་འཚོལ་ཡག་ཅི་ཡང་ཡོད་མ་རེད། ད་ནི་ངས་འཚོལ་ག་བྱེད་དགོས་རེད། ཨ་ནི་དག་ཆ་ཇི་ལྟར་སློབ་དགོས་གཅིག་འཚོལ་ཡིན། ཅིག་གང་རག་ཡ་མི་འདུག་ཡུ་ཊུབ་ནང་ལ། འོ་ཡ། ཨ་ནི་ཕྲད་རྣམ་དབྱེ་གསུམ་པ་ག་འདྲས་བསླབ་དགོས་ཁྲིད་དྲན། ཅིག་གང་རག་ཡ་མི་འདུག་ཡུ་ཊུབ་ནང་ལོགས་ལ་དེ་འདྲས་བསླབ་བཞག་རྒྱུ་ཅི་ནས་ཅི་མི་འདུག་ཅེས། ཨ་ནི་ངས་བསླབ་དུས་ང་ལོ་གཅིག་ལ་དཀའ་ལས་ཞེ་པོ་འཕྲད་སོང་། བསླབ་བསླབ་གི་བསླབ་གི་ད་གསར་པ་སྦྱང་དགོས་པ་རེད། ནང་དོན་ཐོག་ལ་དཀའ་ངལ་ཞེ་དྲག་འཕྲད་མ་སོང་། དྲང་པོ་བཤད་ན། ཡིན་ནའི་ག་འདྲས་བསླབ་དགོས་ཡོད་མེད་སྐོར་ཧ་མ་གོ་ནས། ཁོ་ཚོ་གིས་ནི་ཆ་ཚང་ཡུ་ཊུབ་ཐམས་ཅད་མཁྱེན་པ་ལ་བཀའ་འདྲི་ཞུས། ཨ་ནི་ཁོས་ལབ། ང་ལ་ནི་བཀའ་འདྲི་ཞུ་ས་གལ་ཁོ་ཅིག་མེད་པ་རེད། དེ་འདྲ་ཡིན་དུས་ཨ་ནི་ངའི་རོགས་པ་ཅིག་ཡོད། དགེ་རྒན་ཅིག་ཁོ་ཚོ་ཞེ་པོ་ཡག་པོ་བྱས་འདུག་དེ་འདྲས་ག་འདྲས་སྦྱང་དགོས་རེད་ལབ། ད་ཁོ་ཚོ་གིས་ཨ་ནི་ངའི་གྲོགས་པོ་ཅིག་ཡོད། ཀམ་པུ་ཊར་དགེ་རྒན་རེད། རྒན་ལགས་འདུག་ཟེར་ནས་ཁོས་ཨ་ནི་Khan Academy དེ་ངོ་སྤྲོད་བྱས་སོང་། ད་དེ་རྒྱལ་སྤྱིའི་ནང་ལ་སྐད་གྲགས་ཞེ་དྲག་འདུག་ག་Khan Academy། འོ་དེ་དེ་འདྲས་དེ་འདྲས་བྱས་ནས་ཡོད་རེད། ཨ་ནི་ངས་དེ་བལྟས་པ་ཡིན། དེ་ནང་ལ་བལྟས་རང་། དཀོན་མཆོག་ངས་དངོས་གནས་རྗེས་མ་འདུག་བ་ལ་གཅིག་བྱུང་སོང་ན། ངས་དེ་འདྲས་ཅིག་བཟོས་ཐུབ་ན་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ས་རེད་བསམ་འདུག་སེ་བསམ་པ་རེད། ཡིན་ན་ཡང་དེ་དུས་བློ་ཁོག་ཡོད་མ་རེད་པ། ཨ་ནི་འཛིན་གྲྭ་ནང་བསླབ་པ་རེད་མ་གཏོགས་སྒྲ་འཇུག་བྱས་བརྙན་བཟོས་ནས་སྤྱི་ཚོགས་ནང་ལ་བཀྲམ་ག་བྱེད། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་དང་བླངས་ཀྱི་སློབ་དཔོན་ཆེན་པོ་དེ་འདྲ་མང་པོ་དཔེ་ཡོད་ར། སྒུག་བསྡད་ཡོད་ར། ཁོ་ཚོ་ག་རེ་ནོར་གི་འདུག་ལྟ་ནས། ཨ་ནི་དེ་འདྲ་ཡིན་ཙང་བྱས་ནས་བཟོས་ཐུབ་ཡོད་མ་རེད། 2012 13 14 15 16 བྱས་ནས་བཟོས་ཐུབ་ཡོད་མ་རེད། བཟོས་ཐུབ་ཡོད་མ་རེད་ཟེར་ན་ང་རང་སྒྲ་འཇུག་བྱེད་དགོས་རེད། ད་ཡིན་ནའི་དྲ་རྒྱ་ནང་ལ་བྱས་ནས་བཞག་ཐུབ་ཡོད་མ་རེད། བློ་ཁོག་ཡོད་མ་རེད་པ། དེ་ནས་ང་2018་ལོ་ལ་ལས་ཀ་ནས་དགོངས་པ་ཞུས་པ་རེད། དགོངས་པ་ཞུས་ནས་མར་ཨ་ནི་དགོན་པའི་ནང་ལ་ལོག་པ་ཡིན། ང་རང་དགེ་བཤེས་ཐོན་གྱི་རེད། ཨ་ནི་སློབ་སྦྱོང་བྱེད་ཡ་ཆེད་ནས། ཨ་ནི་ངའི་སེམས་ནང་ལ་ཡང་སྟོང་ཆ་འདྲ་བོ་ཞིག་ལྷག་ས་པས་སློབ་ཚན་དེ་ཁྲིད་ཐུབ་མ་སོང་ཨ་བསམ་ནས། ཨ་ནི་ངས་ག་རེ་བསམ་སོང་ཟེར་ན། ད་ངས་འཛིན་གྲྭའི་ནང་སློབ་ཚན་ཁྲིད་ག་དེ་འགྲོ་མ་ཐུབ་པ་ཡིན་ནའི། ཨ་ནི་ངས་ད་ཕལ་ཆེར་སློབ་ཚན་དེ་གའི་དེ་དྲ་ཐོག་ལ་ཕར་ཁྲིད་བཞག་པ་ཡིན་ན། བརྙན་བཟོས་བྱས་ནས་བཅུག་པ་ཡིན་ན་མི་མང་པོ་ལ་ཕན་གྱི་རེད་བསམ་བྱས་ནས་དང་པོ་ཚོད་ལྟ་བྱས་ནས་གཅིག་བཅུག་པ་ཡིན་པ། དེ་ལ་ལྟ་མཁན་མང་པོ་ཞིག་བྱུང་སོང་། ད་དེ་མི་འདྲ་བ་འདུག་བསམ་བློ་འདུག་སྦྱང་བདེ་པོ་འདུག་ཤེས་བདེ་པོ་འདུག་ད་ངས་ཀྱི་ཁྱད་ཆོས་དེ་ལ་ངས་དེ་གཏིང་ཟབ་པོ་འདུག་ཟེར་མཁན་སུ་གཅིག་ཡོད་མ་རེད། ངས་དེ་སྦྱང་བདེ་པོ་འདུག་ལབ་མཁན་དེ་རྐྱང་རྐྱང་རེད། ལས་ཤེས་བདེ་པོ་ཞེ་པོ་འདུག་ཟེར། ཨ་ནི་དེ་འདྲ་ལབ་པ་ཡིན་ཙང་ཨ་ནི་མུ་མཐུད་ནས་བཟོས་པ་རེད་པ། ཨ་ནི་གཅིག་བཟོས་གཉིས་བཟོས་ལམ་འགྲོ་རྒྱུག་དུས་ཡང་པར་སྐད་འདྲ་བོ་ཞིག་ལངས་བྱས། ད་ལྟ་བཟོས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 ། ད་ད་ལྟ་དུས་ཚོད་ལ་ད་ཨ་ནི་ངས་ཀྱི་ལྟ་མཁན་དེ་ཡང་མང་པོ་བྱས། ཨ་ནི་ད་ཕྱི་ལོགས་འགྲོ་དུས་ཙམ་པ་ལ་ཕན་ཐོགས་ཞེ་པོ་བྱུང་ཡོད་པ་དེ་གི་ཚོར་བ་བྱུང་སོང་། ང་ཚོ་འདི་འདྲས་ཅིག་སྦྱང་མ་ཐུབ་བྱས་ནས་ལས་བསྡད་དུས་ཨ་ནི་ཁྱེད་རང་འདི་བསྟན་བྱས་ནས་ཨ་ནི་ཤེས་སོང་ཟེར་ཡ་འདྲ་བོ་དེ་འདྲས་མང་པོ་འདུག་ད་དེ་གི་དྲ་ཐོག་གི་བཟོ་ཡག་གི་བརྒྱུད་རིམ་འདྲ་བོ་དེ་དེ་རེད། དེ་ནས་ཕ་གིའི་སློབ་གྲྭ་ཁག་ནང་ལ་འགྲོ་ཡ་ཅིག་ཡོད་རེད་པ། ད་དེ་ཡང་བརྒྱུད་རིམ་ཅིག་ཡོད་རེད་ད། ང་2012་ལ་ད་གིན་གོང་ལ་ཞུས་པ་རེད། དགེ་རྒན་བྱས་པ་རེད་པ། དགེ་རྒན་བྱས་ནས་ལོ་གཅིག་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱི་རྟོག་ཞིབ་ཅིག་སླེབས་རེད། ང་ཚོ་སློབ་གྲྭ་ཕྲུ་གུ་དེ་ཚོ་འཛིན་གྲྭ་12་ཐོན། ཨ་ནི་དགེ་རྒན་འོས་སྦྱོང་བྱེད་མཁན་རེད། BA B.Ed ཟེར་ནས་མཉམ་དུ་BSc B.Ed ཟེར་ནས་ཚན་རིག་དགེ་རྒན་དང་ཨ་ནི་སྤྱི་ཚོགས་ཚན་རིག་དགེ་རྒན་དེ་ཚོ། ལོ་གཅིག་གི་ནང་ལོགས་ལ་ཚན་རིག་ག་ས་ཤེས་རིག་གི་ཞིབ་འཇུག་བྱས་པའི་གི་སྙན་ཐོ་གི་ནང་ལོགས་ལ་ཁོ་ཚོ་ད་ཁོ་རང་ཚོ་གི་སློབ་ཕྲུག་གི་བྲིས་སྐྱོར་དང་། ལོ་མང་པོ་གཅིག་གི་ནང་ལོགས་ལ་ཡར་རྒྱས་འགྲོ་མ་ཐུབ་ཡ་གི་བོད་ཡིག་གི་གནས་ཚད་དེ་ལོ་གཅིག་གི་ནང་ལ་ཡར་རྒྱས་ཕྱིན་སོང་ཟེར་ནས་ཁོ་ཚོ་སྙན་ཐོ་དེ་ཤེས་རིག་ལ་བཏང་ཤག་2013་ལོ་ལ་ང་ཤེས་རིག་གི་སྐད་ཞིག་བཏང་བྱས་ནས་ཁྱེད་རང་གི་ཐབས་ལམ་དེ་ཏོག་ཙམ་ཕན་ཐོགས་ཡོད་ས་རེད། ཨ་ནི་སློབ་གྲྭ་ཁག་དགེ་རྒན་ལ་ཟབ་སྦྱོང་སྤྲད་ཤོག་ཟེར་བྱས་ནས་དེ་ལབ་རེད། དེ་དུས་ཡང་གོང་དུ་ཞུས་པ་ནང་བཞིན་རེད། ང་དགེ་རྒན་བྱས་ཚར་ས་རེད། ང་བློ་ཁོག་ཁོ་རང་མེད། སྤྱིར་བཏང་ང་བློ་ཁོག་སྐྱོ་པོ་ཞེ་པོ་ཡིན། བློ་ཁོག་དེ་དངོས་གནས་བྱས་ན་སྐྱེ་ས་དང་དེ་ཚོ་དེ་བློ་ཁོག་ཡོད་ས་གི་ལུང་པ་ལ་སྐྱེས་རེད་ད། ཡིན་ནའི་བློ་ཁོག་བྱས་ཡོད་མ་རེད། གང་ཡིན་ན་གང་ཞིག་དེ་འདྲ་ཡིན་ཙང་བློ་ཁོག་མེད། 2013་ལྷག་པ་རེད། 14་ལྷག་པ་རེད། 15་ལྷག་པ་རེད། ཨ་ནི་15་ནང་ལ་ཨ་ནི་ངའི་སློབ་ཕྲུག་དེ་གས་དེ་དང་པོ་དེ་ཐོན། ཨ་ནི་དེའི་གཞུག་གུ་དེ་ལ་ངའི་སློབ་ཕྲུག་དེ་གས་དེ་ཨ་ནི་དགེ་རྒན་བྱེད་ག་ཕྱིན་ཡོང་དུས་ཨ་ནི་དེ་གི་སློབ་གྲྭ་ཁག་གི་དབུ་འཛིན་དང་དགེ་རྒན་དེ་ཚོ་ངའི་སློབ་ཕྲུག་དེ་ཚོ་ཏོག་ཙམ་གཞན་པ་དང་བསྡུར་ན་བོད་ཡིག་ཏོག་ཙམ་ཡག་ག་འདུག་ཟེར་བྱས་ནས་ཨ་ནི་ཡིན་གཅིག་མིན་གཅིག་ང་ཟབ་སྦྱོང་སྤྲད་ག་བཏང་དགོས་འདུག་ཟེར་བྱས་ནས་ཨ་ནི་ངས་མ་སུ་རི་དང་ཨ་འདྲས་ལ་འགོ་བཙུགས་རེད། མ་སུ་རི་བོད་ཁྱིམ་ལ། ཨ་ནི་མ་སུ་རི་བོད་ཁྱིམ་ལ་འགོ་ཞིག་བཙུགས་བྱས་ནས་དེ་དུས་རྒན་ཀརྨ་ཆུང་བདག་ལགས་དྲུང་ཆེ་བསྐོས་ཚར་ས་རེད། ཨ་ནི་ཁོང་གིས་ཡར་འབོད་བྱས་ནས་ཨ་ནི་དེ་ལ་ཟབ་སྦྱོང་སྤྲད། ཨ་ནི་དེ་ལམ་འགྲོ་རྒྱུག་པ་ཡག་པོ་བྱུང་བ་རེད། ཨ་ནི་དེའི་གཞུག་གུ་དེ་ལ་སམ་བྷོ་ཊ་གི་ཆ་ཚང་ལ་བྱེད་དགོས་འདུག་ཟེར་བྱས་ནས་བཀའ་གནང་བྱས་ནས་ཨ་ནི་སམ་བྷོ་ཊ་གི་སློབ་གྲྭ་ཡོངས་རྫོགས་ལ་བྱས་བསྡད་པ་རེད། དེ་ལ་ལམ་འགྲོ་རྒྱུག་པ་རེད། ཨ་ནི་ན་ནིང་ནས་བཟུང་སྟེ་ཨ་ནི་རྡ་སྟེང་བོད་ཁྱིམ་གྱི་ཡན་ལག་ད་TCV གི་ཁྱབ་ཁོངས་འོག་ལ་སློབ་གྲྭ་དེ་ཚོ་ལ་བྱེད་དགོས་འདུག་ཟེར་ནས། ད་དེ་བྱེད་དེ་ཁོ། ཨ་ནི་ལ་དྭགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭ་གཞུང་གི་སློབ་གྲྭ་དང་སྒེར་གྱི་སློབ་གྲྭ་ཡོངས་རྫོགས་ད་ལོ་4་ཙམ་ཅིག་ད་ང་ཟླ་བ་རྗེས་མ་ལ་དྭགས་འགྲོ་ངེས་དེ་བྱས། ད་ལ་དྭགས་ལ་གྲུབ་འབྲས་ཡག་པོ་ཞེ་པོ་བྱུང་ཚར། ཨ་ནི་ན་ནིང་ང་མོན་ལ་ཕྱིན་པ་རེད། མོན་ལ་ཡར་ཟབ་སྦྱོང་བྱས་ནས་འདུག་བྱས། ཨ་ནི་ད་ད་ལོའི་ལོ་མཇུག་ལ། ད་ལོ་ང་དངོས་གནས་བྱས་ན་འབྲུག་ལ་འགྲོ་ཡ་བྱས་ཡིན་ཏེ་འབྲུག་ལ་ད་ལོ་འོས་བསྡུ་ཡིན་ཙང་ད་ལོ་ཕྱིན་མེད། ལོ་རྗེས་མ་ལ་འགྲོ། ད་ལོ་ཨ་ནི་ང་བལ་ཡུལ་ལ་འགྲོ་བྱས་ནས། ད་གང་ལྟར་ང་ཚོ་ཆ་ཚང་ལོ་གཅིག་རྒྱལ་ཁབ་ཟེར་ཡ་དེ་ལོགས་ཀ་འདྲ་པོ་གཅིག་གི་ས་མཚམས་ཀྱི་ལོགས་ཀ་ཕྱེ་བ་རེད་མ་གཏོགས་སྐད་དང་རིག་གཞུང་དང་ཆ་ཚང་གཅིག་པ་ཡིན་ཙང་ད་ཆ་ཚང་ལ་ཐུགས་ཕན་ཅིག་གསོས་ཐུབ་ན་བསམ་བྱས་ནས། ད་བརྒྱུད་རིམ་དེ་ཨོ་ཙི་རིང་པོ་འདུག་ད་དུང་རིང་རུ་དགའ་ཆེན་བཏང་ཡ་ཡོད་རེད། ད་དེ་འགྲིག་འགྲིག་མེད་འགྲོ། ཨོ་དེ་རེད་ཨ། ལགས་སོ་རྒན་ལགས། ད་ད་ལྟ་རྒན་ལགས་གོང་དུ་གསུངས་པ་ནང་བཞིན་ཅིག་བོད་པའི་སྤྱི་ཚོགས་ནང་ལ་ད་དང་པོ་སྔོན་ལ་སོ་སོ་སྐད་ཡིག་སྒང་ལ་ཡ་ཅིག་མར་སྐད་ཆ་བཤད་ཡ་གི་འབད་བརྩོན་བྱེད་ཡ་དང་བྲིས་ཡ་སྒང་འབད་བརྩོན་བྱེད་ཡ་དེ་མ་བྱས་བྱས་ཕར་བཞག་བྱས་མི་གཞན་པ་ལ་ཡ་ཨ་ནི་ཁོ་རང་གིས་བོད་ཡིག་བྲིས་ཀྱི་མི་འདུག་ཟེར་ད་ཁོ་རང་བོད་སྐད་བཤད་ཀྱི་མི་འདུག་ཟེར་བྱས་འདྲའི་རིགས་ཅིག་འདུག་ད་ཡང་གཞན་པ་ཅིག་ལ་ཡ་སོ་སོ་བོད་ཡིག་བྲིས་ཡང་བོད་སྐད་བཤད་པ་ཡིན་ནའི་ལས་ད་ཡང་ང་གཟབ་གཟབ་བྱས་ན་མ་གཏོགས། མི་གཅིག་གཟིགས་རེད་བསམ་ནས་ད་ལྟ་རྒན་ལགས་ལ་དེ་འདྲའི་ཐེ་ཚོམ་བྱུང་མྱོང་ཡོད་པ་ནང་བཞིན་དེ་འདྲའི་ཡང་བྱེད་མཁན་གྱི་རིགས་ཅིག་ཡོང་གི་འདུག་ད་དེ་འདྲས་ཅིག་ཡིན་དུས་ཙམ་པ་ལ་དེ་འདྲས་གཉིས་ཀྱི་ཁྱད་པར་དེ་འདྲས་སྒང་ལ་རྒན་ལགས་ཀྱི་ཅིག་དགོངས་ཚུལ་འདྲ་བོ་ག་རེ་ཡོད་པས། རེད། ད་ང་ཚོས་དེང་སང་དྲ་རྒྱ་ནང་ལ་འདུག་མཚམས་རེ་མཚམས་རེ་ལ་སོ་སོས་མ་བྲིས་ནས་མི་གིས་བྲིས་སྐྱོར་དེ་ཚོ་ལ་ཞིབ་འཇུག་བྱས་བསྡད་པ་རེད་བ། ལོ་མང་པོ་ལ་ངས་བལྟས་པ་ཡིན། སྐྱོན་ཆེན་པོ་གཅིག་ལ་བོད་པ་ལ། ལྷག་པར་དུ་བོད་ཡིག་འབྲི་མཁན་ནང་ལ་སྐྱོན་འདུག་དཔེར་ན་ཚོགས་པ་གཅིག་གིས་ལས་འགུལ་ཅིག་སྤེལ་བ་ཡིན་ནའི་འདྲ་འདུག་ཁ་སང་ཉེ་ཆར་ད་སྐུ་མདུན་ལ་མཚན་སྨད་ཞུ་ཡ་དེ་དང་འབྲེལ་བ་ཡོད་པའི་ལས་འགུལ་སྤེལ་བ་རེད་བ། ལས་འགུལ་དེ་ཚོ་ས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 ོ་ལ་དཔག་པའི་ཅིག་སྤེལ་གྱི་འདུག་ག་གཞོན་སྐྱེས་ཞེ་པོ་ཅིག་བསྔགས་བརྗོད་ཞུ་ཡོད་པ་རེད་བ། འོ་ལ་ཡ་མཆན་རྒྱག་མཁན་དེ་ཚོ་གི་ནང་ལོགས་ལ་ལྷག་པར་དུ་དེ་ཚོ་གི་ནང་ལོགས་ལ་མཆན་རྒྱག་མཁན་གྱི་ནང་ལོགས་ལ་ད་ཁྱོད་ཚོ་དེ་མ་གཏོགས་བྱེད་ཐུབ་མི་འདུག་བ་ཟེར་འདུག་ད་ཁོ་རང་ནང་ལ་ཇ་བཏུང་བྱས་ལྷོད་ལྷོད་བསྡད་ཡོད་རེད་ད། ཨ་ནི་ཁྱེད་རང་ཚོ་དེ་མ་གཏོགས་བྱས་མི་འདུག་ཨ་ནི་ད་གལ་ཁུ་ཅི་ནུས་པ་མ་རེད། ཡང་ཁྱེད་རང་ཚོ་འདི་བྱེད་དགོས་རེད་བ། དེ་བྱས་ན་ཡག་པོ་ཡོད་རེད་ཟེར་ཡ་འདྲ་བོ་འདི་འདྲའི་བཟོ་འདྲ་བོ་བྱས་མཆན་རྒྱག་མཁན་མང་པོ་ཞེ་པོ་ཅིག་ད་དཔེ་སྡུག་ག་ལབ་མཁན་དེ་དཔེ་མང་པོ་འདུག་སྔོན་མ་ནས་ང་དོ་སྣང་བྱུང་། སྡུག་ག་ལབ་མཁན་ནང་ལོགས་ལ་སྐད་ཡིག་ག་རེ་ནང་ལབ་ཤག་མི་སུ་གིས་ལབ་ཤག་པར་དངོས་གནས་ད་ག་འདྲ་ད་ཞིབ་འཇུག་བྱས་པ་རེད་བ། ད་ཞིབ་འཇུག་བྱས་མང་པོ་ཡོད་པའི་ནང་ལོགས་ངས་ད་ལྟ་སྐད་ཡིག་སྒང་ལ་ལབ་ཀྱི་ཡིན། དབྱིན་ཇི་ནང་ལ་བྲིས་མཁན་མང་པོ་ཅིག་གིས་ད་འདི་ལན་པོ་ཡོད་མེད་ཧ་གོ་མ་སོང་ལབ་ན། ཡིན་ནའི་ད་ང་ཅིག་སྐྲག་དགོས་ཞེ་དྲག་ཞེ་དྲག་གང་ཡང་མེད། དབྱིན་ཇི་ནང་ལ་བྲིས་མཁན་མང་ཆེ་ཤོས་ཅིག་གིས་བསྟོད་བསྔགས་ཡག་པོ་ཞེ་པོ་བཏང་ཤག་དཔེ་ཡག་པོ་འདུག good job, keep it up, never give up. ཡག་ག་བཅུག་ཡོད། ད་བོད་ཡིག་དག་ཆ་འགྲིག་ལ་མ་འགྲིག་ལ་བྲིས་མཁན་ཅིག་ཡོད་ར། ད་འདི་ཚོ་གི་ནང་ལ་དེ་མ་གཏོགས་མི་འདུག་བ། རྔན་པ་སྤྲད་སོང་བས། བྱི་རིལ་སྤྲད་སོང་བས། ད་བས་དེ་འདྲའི་གི་ཚིག་སྡུག་རིགས་འདུག་ཟེར་རྐྱང་རྐྱང་བྲིས་ཤག་དེ་སྔོན་མ་ནས་ང་ཚོར་སྣང་ཡོད་དགོས་འཇོག་ང་ཚོ་བོད་ཡིག་དབྱིན་ཇི་ནང་ད་བོད་ཡིག་ཅིག་གི་བོད་ཡིག་ཡག་པོ་དེ་འདྲ་མ་རེད། ད་ཡང་དེ་ཚོ་བྲིས་ཡང་ནང་ལོགས་ལ་ཁོ་རང་ཡང་ག་ཚོད་གོ་ནོར་བསྡད་ཡོད་རེད་ཡང་། ཡིན་ན་ཡང་བོད་ཡིག་དེ་ཏོག་ཙམ་མ་གཏོགས་མ་ཤེས་མཁན་དེ་གས་དེ་གི་མཆན་རྒྱབ་ཡོང་དུས་ཁྱེད་སྡུག་ཅག་ཞེ་པོ་རྒྱག་གི། ད་དེ་གི་སྤྱོད་ཡུལ་ཁྱོན་ཡོངས་ནས་རྩ་དོན་གྱི་ཕྱོགས་ལ་ཡིན་ནས་གནོད་གི། ད་གཉིས་པ་དེ་ལ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་བྱས་ནས་མི་གཅིག་གིས་བོད་ཡིག་བྲིས་ཡོང་ན་ཡག་པོ་ཞེ་པོ་རེད་བ། མ་བྲིས་ན་ག་བྱེད་ག་ནི། ད་བྲིས་པ་དེ་ཡག་པོ་ཞེ་པོ་རེད་བ། ནོར་ཆོག་གི་རེད། དྲང་པོ་བཤད་ན་དབྱིན་ཇི་ནང་ལོགས་ལ་ནོར་དགོས་པ་རེད། སྟབས་ཡག་ག་བྱས་ནས་དབྱིན་ཇི་ནང་ལོགས་ཕེ་སི་བུག་ནང་ལོགས་ལ་དང་ཝར་ཌི་ནང་ལོགས་ལ་འདི་དག་ཆ་དེ་ཁོ་རང་ཁོ་རང་བཅོས་འགྲོ་གི་ཡོད་རེད་མ་གཏོགས་དག་ཆ་རྫག་ཏོ་ནོར་དགོས་པ་རེད། བྲིས་ཡོང་དུས་ཧ་གོ་གི་འདུག་ང་ཚོ་ཟ་ཁང་ནང་ལ་ཅིག་ཁ་ལག་ཅིག་མངགས་དུས་ཙམ་པ་ལ་ཧ་གོ་གི་རེད། དག་ཆ་ག་ཚོད་ནོར་འགྲོ་གི་རེད། ཕྲའི་རའི་སི་ལ་ཕ་ཡར་རའི་སི་འདྲ་བོ་དེ་འདྲ་བྲིས་ཡོང་གི་རེད། ག་ཚོད་ག་ཚོད་ནོར་གི་རེད། ཡིན་ན་ཡང་ཡ་བྱེད་མཁན་གང་ཡང་ཡོད་མ་རེད། ད་བོད་ཡིག་ནང་ལོགས་ལ་ཅིག་བྲིས་པ་དེ་ཨ་ནི་རྦད་དེ་སྐྱོན་བརྗོད་ཞེ་པོ་བྱེད་བསྡད་མཁན་དེ་འདྲ་འདུག་ག་ད་དེ་ཚོ་བྲིས་ལ་བསམ་བློ་གཟབ་གཟབ་བྱས་ནས་བཏང་པ་ཡིན་ན་ཁོ་རང་ཚོ་ལ་ཡང་ངས་ལྟ་བ་ཡིན། སུས་བྱེད་ཀྱི་འདུག་ལྟ་ཡིན། བོད་ཡིག་ཏོག་ཙམ་མ་གཏོགས་མ་ཤེས་མཁན་སྐད་ཡིག་གཞན་པ་རྩ་བ་ཉིད་ནས་མ་ཤེས་མཁན་རིགས་དེ་རེད་ཤག་ཨ་ནི་ནང་ལ་ལས་ཀ་མེད་མཁན་གྱི་རིགས་དེ་རེད་ཤག་ཨ་ནི་ཕྱི་ལོགས་ལ་ཞེ་དྲག་འགྲོ་མ་མྱོང་མཁན་གྱི་མི་དེ་རེད་ཤག་ཨ་ནི་འགན་འཁུར་གྱི་བསམ་བློ་མེད་མཁན་གྱི་རིགས་དེ། འོ་དེ་ཚོ་གིས་འདུག་སེ་བྱེད་ཀྱི་འདུག་ཨ། ད་དེ་ཚོ་འཁྲིས་ལ་ངས་འདི་གོ་སྐབས་འདི་ཡི་བརྒྱུད་ནས་ཞུ་ཡ་ལ། དཀོན་མཆོག་ཏོག་ཙམ་དགོངས་པ་བཞེས་དགོས་ཀྱི། ཨ་ནི་སོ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 ་ལ་མཚམས་མཚམས་སོ་སོ་བྲིས་ཀྱི་ཡོད་དེ་ལ་སོ་སོ་མཚམས་མཚམས་མཆན་བརྒྱབ་ཡོང་གི་དང་ཁྱེད་རང་འདི་ནོར་ཤག་ལབ་ཡ་འདྲ་བོ་དེ་འདྲ་ཡོད། ད་ཁོ་རང་གི་མཆན་ནང་ལོགས་ལ་ཡིག་ཕྲེང་གཉིས་མ་གཏོགས་བྲིས་མེད་པ་ཡིན་ནའི་དེ་ནང་ལ་དག་ཆ་ནོར་སྐྱོན་བཞི་ལྔ་དེ་འདྲ་བྲིས་ཡོང་གི་དང་། ད་དུང་མི་གཞན་པ་ལ་ནོར་ཤག་ལབ་ཐུབ་ཀྱི་ཡོད་རེད་པ། མཚམས་མཚམས་བློ་ཁོག་ལ་བསམ་གི། ད་དེ་འདྲའི་མ་གནང་ན་ཡག་པོ་མེད་འགྲོ་བསམ་གི། ཨ་ནི་སོ་སོ་སོ་ཏོག་ཙམ་སྦྱངས་ནས་བསྡད་ན་དང་བླངས་ཀྱི་དགེ་རྒན་དེ་འདྲ་ཐོན་དགོས་ཡ་གལ་མི་འདུག་ཨ། དེང་སང་དྲ་ཐོག་གི་volunteer online professor ལབ་ཀྱི་འདུག་ག་ཁོ་ཚོ་ལ། དང་བླངས་ཀྱི་དྲ་ཐོག་གི་དགེ་རྒན་དེ་འདྲ་ཐོན་དགོས་ཡ་གལ་ཡོད་མ་རེད་བསམ་གི། དེ་རེད། ཨ་ནི་ད་ལྟ་ང་ཚོ་འདི་ག་རེ་ཟེར་དགོས་རེད། གཞོན་སྐྱེས་དེ་འདྲ་གི་ཏོག་ཙམ་ཏོག་ཙམ་བྲིས་ཡོང་གི་འདུག་ག་ད་དེ་ཚོ་གི་ཁ་ཤས་ཁ་ཤས་ཀྱི་ལམ་སང་སེམས་པ་འདྲ་ཞིག་སྐྱོ་ཡོང་གི་འདུག་ཨ། དེ་འདྲའི་ཡང་སེམས་པ་སྐྱོ་དགོས་ཡ་གལ་ཡོད་མ་རེད་པ། སུས་ཀྱིས་ལབ་ཀྱི་འདུག་ལྟ་དང་། མི་མཚན་ལྡན་དེ་འདྲ་གིས་ལབ་ཀྱི་ཡོད་ན་ནི་ཨོ་ད་འགྲིག་མི་འདུག་བསམ་ཡ་གི་ཚོར་བ་ཅིག་ཡོད་རེད་པ། མི་ཐབས་ཆག་དེ་འདྲ་གིས་ལབ་ཀྱི་ཡོད་རེད། མི་ཐབས་ཆག་དེ་འདྲ་གིས་ལབ་ས་དེ་ལ་ཡ་བྱེད་ལོང་ས་གལ་ཡོད་མ་རེད། ད་ལྟ་བོད་ཡིག་འབྲི་ཕྱོགས་སྒང་ལ་སླེབས་ཡོང་དུས་ང་འདི་ཚོར་སྣང་འདི་ཤུགས་ཆེན་པོ་ཡོད། ཁ་སང་ཉེ་ཆར་ང་ལ་ཚོར་སྣང་ཞེ་དྲག་བྱུང་། བོད་ཀྱི་རྒྱ་མིའི་གཞུང་ཚབ་ཁང་ཟེར་དགོས་མ་རེད། ཀྲུང་གོའི་གཞུང་ཚབ་ཁང་གིས་གསལ་བསྒྲགས་ཤིག་སྤེལ་འདུག་གཅིག་གཅིག་གཅིག་བོད་ནང་མ་ཕེབས་ཡག་གི་དེ་ཐོ་རྒྱག་ཤོག་ཟེར། བོད་ཡིག་དེ་འདྲའི་ཡག་པོ་ཞིག་བྲིས་ཤག་གསལ་བསྒྲགས་གཙང་མ། སྐད་ཡིག་གཞན་པ་འདྲེས་མེད་པ། དག་ཆ་མ་ནོར་བ། ཚིག་སྦྱོར་ཡག་པོ། དེ་འདྲའི་ཡག་པོ་བྲིས་ཤག་ད་ཁོ་རང་ཚོ་ལས་དོན་མང་པོ་ཞིག་ལ་གསལ་བསྒྲགས་དེ་ཚོ་དེ་བྲིས་དགོས་འདུག་ད་ང་ཚོ་དངོས་གནས་བྱས་ན་བསམ་བློ་བཏང་དགོས་ཡ་ཅིག་མ་རེད་པས་བསམ་གི། ང་ཚོའི་གི་གསལ་བསྒྲགས་དང་ཁྱབ་བསྒྲགས་དེ་འདྲ་བཏང་ཡོང་དུས། ག་འདྲའི་བོད་ཡིག་ནང་བཏང་དགོས་རེད་པས། དབྱིན་ཇི་ནང་བཏང་དགོས་རེད། ཨ་ནི་བོད་ཡིག་ནང་ལོགས་ལ་བྲིས་པ་ཆ་བཞག་ན་བོད་ཡིག་གི་ལས་ཤོག་ཁོ་རང་ག་ལ་དག་ཆ་ནོར་རྒྱུ། ད་ནི་ང་ཚོ་དཔེ་མང་པོ་ཅིག་ཐོན་ཡོང་གི་འདུག་ད་འདི་ངས་འདི་བ་ལ་བརྒྱུད་ནས་ཞུས་བཞག་ན་འགྲིག་འདུག་ང་ཚོ་བོད་ཀྱི་གསར་ཁང་མང་པོ་ཅིག་གིས་ཡང་ཅིག་ག་རེ་ཟེར་དགོས་རེད། བརྙན་དེ་འདྲའི་ཐོན་ཡོང་དུས་ཙམ་པ་ལ་ད་ག་སྣང་མེད་ཞེ་པོ་བྱས་ནས་མཚམས་རེ་མཚམས་རེ་མིང་དེ་འདྲའི་ནོར་ཡོང་མཁན་བཟོ་འདྲ་དང་། ད་དེ་ཚོ་འཕྲད་ད་གནད་འགག་ཆེན་པོ་དེ་འདྲའི་ནོར་སོང་ན་མ་ཤེས་པ་ཡོང་ཆོག་གི་རེད། ད་ལས་སླ་པོ་དེ་འདྲའི་ནོར་ཡོང་དུས་ག་རེ་མཚོན་གྱི་ཡོད་རེད་ཟེར་དུས་ཙམ་པ་ལ། དེ་སྣང་མེད་བཏང་བའི་མཚོན་གྱི་ཡོད་རེད། སྣང་མེད་བཏང་ཟེར་དུས་ཙམ་པ་ལ་སོ་སོའི་རིག་གཞུང་ལ་གུས་ཞབས་མེད་པ་མཚོན་གྱི་ཡོད་རེད་པ། དེ་ངས་གསར་ཁང་འདི་འདྲས་ཀྱི་བྱས་པ་དེ་འདྲས་མཐོང་སོང་ན་ངས་ཡར་བཅུག་གི་ཡོད། དེ་ངས་མི་གསར་ཁང་གཅིག་ལ་ངས་མ་དགའ་བ་བྱེད་དགོས་ཡ་མེད། ང་གསར་ཁང་གཅིག་དང་འབྲེལ་བ་ཁོ་རང་མེད་པ། ཡིན་ན་ཡང་ད་སྐད་ཡིག་དེ་ལ་ནུས་པ་ཆེ་ཤོས་གཅིག་དེ་གསར་ཁང་དེ་རེད་པ། དེ་འདྲ་ཡིན་ཙང་ང་རང་ཚོའི་གི་གསར་ཁང་ཡིན་ནའི་བོད་ཡིག་དེ་ཚོ་ཏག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 ་བྲིས་ན་ཡང་། ད་གལ་ཆེ་ཤོས་འདྲ་པོ་གཅིག་དེ་ང་འདི་དཔེ་ཚོགས་ཀྱི་ང་རང་ཚོ་ཟ་ཁང་དང་ཚོང་ཁང་དང་དེ་གས་ཀྱི་རིགས་དེ་ལ་བོད་ཡིག་ནང་ལ་ཁ་བྱང་བོད་ཡིག་ནང་བྲིས་ཡ་ཅིག་ཡོད་རེད་པ། དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དཔེར་ན་ང་ཚོ་ལ་དྭགས་ལ་འགྲོ་བ་ཡིན་ན་ཁང་པ་ཡོངས་རྫོགས་བོད་ལུགས་ཀྱི་ཁང་པ་མ་གཏོགས་ཕལ་ཆེར་རྒྱབ་ཆོག་གི་མི་འདུག་ག་གཅིག་རེད། གཉིས་པ་དེ་ལ་ཁ་བྱང་ག་འདྲས་ཤིག་བྲིས་པ་ཡིན་ནའི་བོད་ཡིག་ནང་ལ་བྲིས་དགོས། བོད་ཡིག་ནང་མ་བྲིས་ན་ཁོ་ཚོ་ད་ལོ་ད་ཁྲིམས་དེ་བཟོས་ཚར་ཡོད་མེད་མི་ཤེས། ན་ནིང་ཁོ་ཚོ་སྐད་ཆ་ཡོད་རེད། ཁོ་ཚོ་གིས་འདི་ཕ་དུས་འགྱངས་བྱེད་ཡོང་གི་རེད་པ། རི་ནིའུ་བྱེད་ཡོང་དུས་ཙམ་པ་ལ་སྒོར་མོ་1000་ཆད་པ་རྒྱག་ཡ་ཅིག་བོད་ཡིག་ནང་ལ་མེད་པ་ཡིན་ན། ད་གང་ཅི་ཁ་ཤས་ཁ་ཤས་བོད་ཡིག་ཁྱད་མཚར་དེ་འདྲ་ཡོད་རེད། ཡིན་ནའི་ཁ་ཤས་ཁ་ཤས་བོད་ཡིག་དཔེ་ཡག་པོ་དེ་འདྲ་ཡོད་རེད། དེ་འདྲའི་བཟོ་འདྲ་པོ་ཅིག་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡང་སླེབས་དགོས་ཡ་འདྲ་པོ་ཅིག་མ་རེད་པས་བསམ་གི། རེད་པ། ལགས་འོང་གི། ད་འདི་རྒན་ལགས་ཀྱིས་ད་ལྟ་གོང་དུ་འདི་ཞིག་གསུངས་གནང་སོང་། ད་རྒན་ལགས་དང་པོ་མར་ཅིག་སོ་སོ་གིས་ད་མི་གིས་ཁྱེད་རང་འདི་ཡག་པོ་ཁྲིད་ཀྱི་འདུག་ལབ་དུས་མར་ཕེབས་རོགས་ལབ་དུས་ཡིན་ནའི་རྒན་ལགས་དང་པོ་ཅིག་སོ་སོ་བློ་ཁོག་ཟེར་མ་བཏང་བས་སོ། ད་ང་རང་ཚོའི་གི་སྤྱི་ཚོགས་ཀྱི་དེ་ཞིག་བཟོ་དགོས་རེད་བསམ་གྱི་འདུག་དེ་ཡིན་དུས་ད་ཅི་ཏན་ཏན་ངའི་བསམ་པ་ལ་ད་རྒན་ལགས་ནང་བཞིན་གྱི་ད་ང་ཚོའི་དགེ་འདུན་པའི་ནང་ལོགས་ལ་ཡ་ཅིག་དགེ་བཤེས་ནང་ལོགས་ལ་ཡ་ཅིག་དངོས་གནས་ཤེས་ཡོན་ཧང་སང་ཡག་པོ་ཡོད་མཁན་ཅིག་སྤྱི་ཚོགས་ནང་མར་ཐོན་བྱས་དེ་འདྲས་རྒན་ལགས་ནང་བཞིན་མར་སློབ་ཁྲིད་བྱེད་དགོས་བསམ་མཁན་ཏན་ཏན་ཡོད་རེད་བསམ་གྱི་འདུག་ལ། མི་སྒེར་ནང་ལ་ཡོད་རེད་བསམ་གྱི་འདུག་ད་དེ་ཚོ་ལ་ཡ་རྒན་ལགས་མར་ཐོན་དགོས་བསམ་པ་ཡིན་ན་ཡིན་ན་ཡང་སྤྱི་ཚོགས་ག་འདྲ་ཡིན་ན་ཟེར་རྒན་ལགས་ནང་བཞིན་དེ་ཡོད་དུས་ད་རྒན་ལགས་དེ་ཉམས་མྱོང་ཚང་མ་འགྲིམས་ཚར་དུས་ཁོང་རྣམ་པ་དེ་འདྲས་ལ་ཡ་ཅིག་སེམས་ཤུགས་སྤར་ཡ་ཟེར་ནའི་རེད། རྒན་ལགས་ཀྱིས་དེ་ཚོ་ཡ་ཅིག་བཀའ་མོལ་ག་རེ་གསུང་ཡ་ཡིན་ན། ལགས་སོ་ལགས་སོ། དེ་ཡང་སྙིང་རྗེ་མོ་འདུག་དེ་འདྲས་བྱེད་དགོས་འདུག་བསམ་མཁན་མང་པོ་དཔེ་འདུག་ཁྱེད་རང་གསུངས་པ་ནང་བཞིན་རེད། ང་ལ་ག་འདྲས་བྱེད་ག་ལབ་མཁན་ཡང་མང་པོ་འདུག་ད་ཡིན་ན་ཡང་དཀའ་ངལ་གཅིག་འདུག་དཀའ་ངལ་དེ་དང་པོ་ཁོ་རང་ཚོ་གིས་བཅོས་དགོས་ཡ་ཅིག་དཀའ་ངལ་འདུག་མི་མང་པོ་ཞེ་པོ་ཅིག་གིས་དེང་སང་ལམ་སང་མཆོང་རྒྱག་རྒྱག་ཡ་གི་བསམ་བློ་བཏང་གི་འདུག་ཅི་ང་འདི་དགེ་རྒན་བྱེད་ཡ་དེ་འདྲས་ལ་ཨ་ལས་འགྲིག་གི་རེད། ནི་ཁྱེད་རང་སློབ་གྲྭ་གཅིག་ནང་ལ་དགེ་རྒན་བྱེད་ན་ལ་ང་འདི་བྱེད་ཀྱི་མེད། ང་གཅིག་ཟབ་སྦྱོང་ཞིག་སྤྲད་ག་འགྲོ་དགོས་ཡོད། ང་གཅིག་ཆེ་ས་ཅིག་ལ་བྱེད་དགོས་ཡོད། ཅིག་ག་རེ་ཟེར་དགོས་རེད། ག་དུས་ནས་ཆུང་ཆུང་ཅིག་ལ་ཡར་ཅིག་འཛེགས་སླེབས་དགོས་མ་རེད་པས། འདི་སང་བོད་གཞུང་གི་ལས་བྱེད་དེ་ཚོ་ལ་ཚིག་ཞིག་ཏུ་ཐེ་བ་རིན་འཛེགས་ཡིན་ན་ཅིག་ཟིན། འདྲས་བྱས་ནས་འགྲོ་ན་བྲོ་བ་ཆེན་པོ་རེད་པ། ཁ་ཤས་མཆོང་ཆོག་ཆོག་བྱས་ནས་ཡང་མཆོང་ཆོག་གི་མ་རེད་ཟེར་གི་ཡོད་མ་རེད། ཆ་ཚང་ལ་འདི་གི་ནུས་པ་འདི་ཡོད་མ་རེད། དེ་འདྲ་ཡིན་ཙང་ཡང་ཁ་ཅིག་གིས་ལམ་བྱེད་སྙིང་བྲོ་བ་བྱེད། བྱེད་སྙིང་བྲོ་དུས་ལམ་སང་གྲུབ་འབྲས་དགོས་ཡོད་བསམ་མཁན་དེ་འདྲས་འདུག་ཨང་། དེ་ནོར་འཁྲུལ་རེད། བྱེད་ཀྱི་ཡིན་ན་ཆུང་ཆུང་བྱེད་ད། ངས་ཁ་སང་སྔོན་མ་ང་ཚོ་རོགས་པ་དེ་འདྲ་ཁ་ཤས་ཅིག་ལ་ཞུས་པ་ཡིན། དེ་འདྲ་བྱེད་སྙིང་བྲོ་གི་འདུག་ཟེར། ཨ་ནི་བྱེད་ད་ཁྱེད་རང་བརྙན་གཅིག་གཉིས་ཅིག་བཟོས་ད། ཨ་ནི་100་200་གཉིས་ལྟ། ཨ་ནི་1000་2000གི་ལྟ། ཁྲི་ལྟ། འབུམ་གྱི་ལྟ་ནས་ཨ་ནི་ཏོག་ཙམ་དོ་སྣང་ཡོང་གི་རེད་ཟེར་ཞུས་པ་ཡིན། གཉིས་གསུམ་ཅིག་ལྟ་དུས་1000ཙམ་མ་གཏོགས་ལྟ་མི་འདུག་ཨ། ད་འདི་ད་ངས་ད་ཅི་ཡོང་ས་མ་རེད། ད་ངས་མི་1000ཙམ་མ་གཏོགས་མི་འདུག་ཟེར་གཡུག་བཞག་ཡིན། ད་དེ་ཡང་ནོར་འཁྲུལ་རེད་བ། ག་དུས་ཡིན་ན་ཡང་ག་དུས་ག་ལེ་ག་ལེ་ཡར་ཅིག་འཛེག་ཡ་ཅིག་རེད་མ་གཏོགས་ཡོང་མ་རེད་བ། ད་བྱེད་ཡ་གི་འདོད་པ་དངོས་གནས་ཡོད་པ་ཡིན་ན། ང་ཚོ་དེང་སང་ངའི་ཁོར་ཡུག་དེ་དཔེ་ཡག་པོ་མཐོང་གི་ཡོད་རེད་ད། སྔོན་མ་འདྲ་པོ་ཅིག་ཡིན་ན་རྒྱབ་རྟགས་འདྲ་པོ་ཅིག་མེད་པ་ཡིན་ན་ཡར་འགྲོ་ཡ་ཁག་པོ་ཡོད། དགོན་པའི་ནང་ལོགས་ལ་ད་ག་རང་རེད། རིན་པོ་ཆེ་འདི་ཚོ་མ་གཏོགས་ང་ཚོ་གྲས་ལ་ད་གོ་སྐབས་ཁོ་རང་ཡོད་མ་རེད། དྲང་པོ་བཤད་ན། ཅིག་གིས་ཅིག་བཤད་དགོས་ཡིན་ན་ཉན་མཁན་ཡོད་མ་རེད། ཨ་ནི་ཅིག་བྱེད་དགོས་བསམ་ན་ཡང་རྒྱབ་སྐྱོར་ཡོད་མ་རེད། ད་དེང་སང་དུས་ཚོད་ལ་ང་མཚམས་མཚམས་དྲ་རྒྱ་འདི་དཔེ་དེ་སྤྲུལ་སྐུ་འདྲ་པོ་ཅིག་མེད་འགྲོ་བསམ་གི། དྲ་རྒྱ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས། སོ་སོས་ཀྱི་ཅིག་རྩལ་ཅིག་ཡོད་པ་ཡིན་ན་དེ་བཏོན་ནས་བཞག་ད། གོང་ཚད་མི་གིས་རྒྱག་ཡོང་གི་འདུག་དེ་རྒྱག་ཡོང་དུས་ཙམ་པ་ལ་ཁྱེད་རང་འདི་ཡག་པོ་འདུག་ཁྱེད་རང་ཕར་ཡོང་རོགས་བྱེད། ཕར་ཡོང་རོགས་བྱེད། ཚུར་ཡོང་རོགས་བྱེད་ཟེར་ནས་ལབ་ཡོང་དུས་ཙམ་པ་ལ་སོ་སོས་ལ་དེང་སང་ལ་ངས་གོ་སྐབས་ཡག་པོ་རེད་བསམ་གི། སྔོན་མ་ཡིན་ན་ཅིག་རྒྱབ་རྟགས་འདྲ་པོ་ཅིག་དེང་སང་རྒྱབ་རྟགས་འབྲེལ་བ་གང་ཡང་མི་འདུག་སོ་སོ་གིས་བྱེད་ཐུབ་ན་ཨ་ནི་སོ་སོ་ཤག་ལ་བསྡད་ནས་ཟིང་ཆེན་པོ་ལངས་ཡ་འདུག་བ། དེ་འདྲ་ཡིན་དུས་དེ་འདྲས་ཀྱི་གནང་ཡག་གི་འདོད་པ་ཡོད་མཁན་ཡིན་པ་ཡིན་ན་དང་པོ་གོམ་པ་རིམ་པ་བྱས་ནས་འཛེག་དགོས་རེད། གཅིག་རེད། གཉིས་པ་དེ་ལ་གཅིག་བྱེད་ཡ་འགོ་བཙུགས་ཚར་དུས་ལམ་སང་གྲུབ་འབྲས་ཐོན་མ་ཐོན་པ་ཡིན་ན་མུ་མཐུད་ནས་བྱས་པ་ཡིན་ན་ག་ལེ་ག་ལེ་གྲུབ་འབྲས་ཐོན་གི་རེད། ཨ་ནི་དངོས་གནས་དྲང་གནས་ཀྱི་བྱེད་ཡག་གི་འདོད་པ་ཡོད་ན་ལམ་སང་ཁོ་རང་ལ་རྫིག་པོ་བྱེད་ཡག་གི་བསམ་བློ་ཞིག་མ་བཏང་བ་བྱས་ནས་ཉུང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 ་། ད་ང་ཚོ་མི་ཚོ་བསམ་གི་རེད་པ། སྐར་མ་5ཙམ་གྱི་བི་ཌི་ཡོ་བརྙན་ཐུང་ཅིག་ཡིན་པ་ཡིན་ན། དཀའ་ལས་ག་ཚོད་བརྒྱབ་ཡོད་ཁོས། དེ་གི་ནང་དོན་འཚོལ་ཡ་ལ་ཆུ་ཚོད་ཆུ་ཚོད་ཁ་ཤས་ཁ་ཤས་ཉི་མ་ཉི་མ་བཏང་དགོས་ཅིག་ད། དེ་འདྲའི་བཏང་དགོས་ཀྱི་ཡོད་རེད་ད་ཟེར་བྱས་ནས་དང་པོ་འདི་མཁྱེན་པ་ཡིན་ན་ཡག་པོ་ཡོད་རེད། ལགས་འོང་རྒན་ལགས། ད་འདི་སྤྱིར་བཏང་ད་ལྟ་འདི་དང་འབྲེལ་བའི་ཐོག་རྒན་ལགས་ཡང་དྲི་བ་བཏང་འདུག་ད་འདི་དུས་ཚོད་རྐྱེན་པས་ང་ཚོ་ད་ལྟ་རྗེས་ཀྱི་འདི་མར་འགྲོ་བཞག་ན། ད་འདི་རྒན་ལགས་ཀྱིས་ཅིག་དྲ་ཐོག་ནང་ལོགས་ལ་སློབ་ཁྲིད་མང་པོ་ཞིག་གནང་གི་འདུག་བ། ད་དེ་ཚོ་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད། དེ་ཚོ་ཉམས་མྱོང་བརྒྱུད་ནས་རྒན་ལགས་ད་ང་རང་ཚོ་སྔོན་མ་དང་བསྡུར་བ་ཡིན་ན་ང་ཚོ་གཞོན་སྐྱེས་ནང་ལོགས་ཀྱི་ད་ཅིག་བོད་ཡིག་ལ་དོ་སྣང་བྱེད་ཡ་དེ་སྔོན་མ་དང་བསྡུར་བ་ཡིན་ན་ཅིག་ཁྱད་པར་འདྲ་བོ་ཅིག་ག་འདྲ་གཟིགས་འདུག་ད་དེ་ཡག་པོ་དཔེ་འདུག་ད་དེ་ང་བཟང་ཕྱོགས་ཀྱི་ལྟ་ཚུལ་དཔེ་ཡོད། སྔོན་མ་དང་ད་ལྟ་གཉིས་བར་དུ་དེ་ལ། 59དང་70ཅིག་གི་བར་དུ། 80ཙམ་གྱི་བར་དུ་དེ་ལ་ད་བོད་ཡིག་ཡག་པོ་འདུག་བ། ཡིན་ནའི་བོད་ཡིག་ཡག་ཡ་དེ། བོད་ཡིག་བསླབ་མཁན་མཁས་དྲགས་ཡ་རེད་མི་འདུག་དྲང་པོ་བཤད་ན། བོད་ཡིག་བསླབ་མཁན་དགེ་རྒན་སྐྱོ་པོ་འདུག་དེ་དུས། ཡིན་ནའི་མང་ཆེ་ཡ་དེ་བོད་ནས་ཡོང་རྒྱུ་བྱས། བོད་59གི་དེ་གཡས་གཡོན་གྱི་སྐབས་ལ་དེ་བྱས། ཨ་ནི་དེ་གའི་གི་བོད་རང་ལ་སྐད་མེད་པ་ཡིན་ནའི་དེ་དུས་སྐབས་ལ་དཔེ་ཁ་སོ་མི་ཚང་མ་ལ་དཔེ་ཚ་པོ་ཞེ་པོ་ཡོད་རེད་པ། ཚོར་བ་ཞེ་པོ་ཡོད་རེད་པ། སྤུ་གུ་དེ་ཚོ་གྲས་ལ་བསླབ་ཡ་དེ་ཚོ་ཡག་པོ་ཞེ་པོ་ཅིག་བསླབ་བྱས་ནས་དཔེ་ཡག་པོ་འདུག་ཨ་ནི་80གྱ་གྲངས་90དང་2000ཙམ་གྱི་བར་དུ་ལ་ཞེ་པོའི་ཉམས་ཆག་ཕྱིན་འདུག་བ། བོད་ཧ་ལམ་ཅིག་གི་འཛིན་གྲྭ་12ཐོན་ཡོང་དུས་ལ་ཡང་ད་ཅིག་སོ་སོའི་མིང་དང་སྙན་ཞུ་ད་ག་ནས་ག་ནས། ད་སྐུ་མདུན་གྱིས་བཀའ་ཅིག་གནང་ཡོད་པ། འཛིན་གྲྭ་12ཐོན་པ་ཡིན་ནའི་སྙན་ཞུ་འབྲི་ཤེས་ཀྱི་མི་འདུག་ཟེར་ཡ་ཅིག་དེ་དུས་གནང་བ་རེད་པ། ད་དེ་འདྲའི་གི་དཀའ་ངལ་ཅིག་བྱུང་ཤག་ད་ཡིན་ན་ཡང་ད་བར་སྐབས་ཅིག་ལ་དེང་སང་དུས་ཚོད་ལ་བོད་ཡིག་གི་གནས་ཚད་དེ་ཡར་རྒྱས་ཅིག་ཕྱིན་ཤག་ཟེར་དུས་དཔེ་ཚད་ལས་བརྒལ་བ་ཡར་རྒྱས་ཕྱིན་ཤག་ངས་དཔེ་མཚོན་ཆུང་ཆུང་ཅིག་བཤད་ན། ངའི་གི་ངོ་ཤེས་པ་དེ་འདྲས་ཀྱིས་ཟེར་གྱི་འདུག་སྔོན་མ་ཁོ་རང་ཚོ་ད་90 གོ་གྲངས་དུ་བ་ད་སློབ་གྲྭ་ལ་འགྲོ་སྡོད་དུས་ཙམ་པ་ལ། བོད་ཡིག་ཡག་པོ་ཡོད་རེད་ཟེར་མཁན་ཅིག་ཡོད་རེད་པ། སློབ་ཕྲུག་དེ། ཁྱེད་རང་སློབ་ཚན་ག་རེ་ཡག་པོ་ཡོད་ཟེར་ན་བོད་ཡིག་ཡག་པོ་ཡོད་ཟེར་ཡག་གི་ཅིག་ལབ། བོད་ཡིག་ཡག་པོ་ཡོད་ནའི་ལབ་མ་ཐུབ་པའི་བཟོ་འདྲ་ཅིག་ཨ་ནི་ཁོ་བོད་ཡིག་ཡག་པོ་ཡོད་པ་ཡིན་ན་ཡང་སྤྱི་ཚོགས་དང་སློབ་གྲྭ་དང་ཁོར་ཡུག་གི་ཐོག་ནས་ཁོ་སློབ་སྦྱོང་མཁས་པ་ཅིག་ལ་བརྩི་ཡག་གི་ལུགས་སྲོལ་ཡོད་མ་རེད། ཐ་ན་རྩེད་མོ་དེ་འདྲའི་རྩེ་དུས་ཙམ་པ་ལ། ད་སྤུ་གུ་ཆུང་ཆུང་སྐབས་ལ་ང་ཚོ་གཅིག་གིས་གཅིག་གི་དཔའ་བོ་འཁྲབ། གཅིག་གིས་གཅིག་ག་རེ་ཟེར་དགོས་རེད། ཁ་གཏད་བཟོ་འདྲ་འཁྲབ་བྱས་ནས་བྱེད་ཀྱི་ཡོད། དེ་དུས་འཁྲབ་དགོས་ཨ་རེད་ས། ཁོ་ཚོ་འཁྲབ་བྱས་ནས་ཨིན་ཇི་དགེ་རྒན་དེ་དཔའ་བོ་བཟོ་འདྲ་ཞིག་འཁྲབ། དེའི་གི་མཐའ་མ་དེ་སུ་བསད་དགོས་རེད་ཟེར་ན་བོད་ཡིག་དགེ་རྒན་དེ་བསད་དགོས་རེད་ས། བསད་ར་ཨོ་ད་ང་ཚོ་ཐོབ་ཟེར། དེ་འདྲའི་བཟོ་འདྲ་བོ་ཅིག་གིས་དེ་འདྲའི་བྱེད་མྱོང་ཡོད་ཟེར་གྱི་འདུག་ང་ཚོ་ངའི་གྲོགས་པོ་དེ་ཚོ་མང་པོ་བཤད་སོང་། དེ་འདྲ་ཡིན་ཙང་དེ་དུས་སྐབས་ལ་བོད་ཡིག་ལ་ལྟ་སྟངས་དཔེ་སྐྱོ་པོ་རེད། བོད་ཡིག་ཤེས་ན་ཡང་ཡ་བྱེད་མཁན་ཟེར་མཁན་ཡོད་མ་རེད། བོད་གཞུང་ལས་བྱེད་ལ་འཛུལ་བ་ཡིན་ན་ཡང་བོད་ཡིག་ཤེས་དགོས་ཟེར་མཁན་མེད་པ་དེ་འདྲའི་རྫག་ཏོ་ཡོད་རེད། ད་ལྟ་དུས་ཚོད་ལ་ཞེ་པོ་ཡར་རྒྱས་ཕྱིན་བྱས་ནས། ད་ལྟ་ད་ངས་དཔེ་མཚོན་འདྲ་བཤད་བཤད་ན་ཡག་ག་འདུག་ཡར་རྒྱས་འགྲོ་ཤག་ལབ་ན་འདི་གཅིག་པུ་བྲོ་བ་གང་ཡང་ཡོད་མ་རེད་བ། ངའི་རྒན་ཅིག་ཡོད། ང་ཚོ་ཆུང་ཆུང་སྐབས་ལ་ཨིན་ཇི་བསླབ་གནང་མཁན་གྱི་རྒན་བརྩོན་འགྲུས་ལགས་ཞུ་མཁན་ཞིག་མོན་གྷོར། དེའི་གི་ཁོ་རང་གི་སྤུ་གུ་ཅིག་འདུག་དེ་གཅིག་དེ་འཛིན་གྲྭ་12ཐོན། དེ་དུས་ང་ཚོ་ལ་གསུང་དུས་འཛིན་གྲྭ་12ཐོན་ཚར་ས་རེད་ཤག་གཅིག་དེ་འཛིན་གྲྭ་གསུམ་པ་ལ་རེད་ཤག་འཛིན་གྲྭ་12ཐོན་ཚར་མཁན་དེ་དང་ད་ལྟ་འཛིན་གྲྭ་གསུམ་པ་ལ་ཡོད་མཁན་གཉིས་དེ་ལ་བོད་ཡིག་དེ། འཛིན་གྲྭ་གསུམ་པ་སྤུ་གུ་དེ་བོད་ཡིག་རྦད་དེ་ཡག་ག་ཡོད་ཟེར་གྱི་འདུག་ འཛིན་གྲྭ་12་དེ་དེ་སྔོན་ལ་ཐོན་པ་ཡིན་ཙང་བོད་ཡིག་ཡག་པོ་ཅིག་ཀློག་ཤེས་ཀྱི་མེད་ཙང་། འཛིན་གྲྭ་གསུམ་པ་སྤུ་གུ་དེ་གི་བོད་ཡིག་དང་ཀློག་ཡག་དང་པོ་ཞེ་པོ་ཡག་པོ་ཡོད་ཟེར་གྱི་འདུག་ད་དེའི་ཐོག་ནས་ག་རེ་མཚོན་ཐུབ་ཀྱི་འདུག་ཟེར་ན། ད་བོད་ཡིག་གི་གནས་ཚད་དེ་ཞེ་དྲག་གི་ཡར་ཞེ་དྲག་ཕྱིན་ཤག་དཔེ་ཡར་ཕྱིན་ཤག་ད་དེ་ཁྱོན་ཡོངས་ཀྱི་འབྲེལ་བ་ཡོད་རེད། དགེ་རྒན་རེད། ད་ལྷག་པར་དུ་དེང་སང་ང་ཨ་འདྲས་འདྲ་ཅིག་ཚོར་ཡོང་གི་འདུག་ད་ནུབ་ཕྱོགས་ཁག་དང་རྒྱ་གར་གཉིས་བོད་ཡིག་སུ་ཡག་ག་ཡོད་ན། དེ་འདྲའི་ཡང་ཚོར་ཡོང་གི། ཆ་ཚང་ལ་བརྒྱ་ཆ་ལ་བརྩིས་ན་རྒྱ་གར་ལ་ཡག་ག་འདུག་ཡིན་ནའི་མི་རེ་ངོ་རེ་གི་ཐོག་ནས་བརྩིས་ཡོང་ན། ཁ་ཤས་ཁ་ཤས་ནུབ་ཕྱོགས་ལ་ཡོད་མཁན་དེ་ཚོ་བོད་ཡིག་ཡག་ག་འདུག་ནུབ་ཕྱོགས་ལ་སྐྱེས། ནུབ་ཕྱོགས་རང་ལ་བོད་ཡིག་བོད་སྐད་སྦྱང་མཁན་དེ་ཚོ་རེད། ད་ལྟ་ང་ཚོ་དཔེ་མཚོན་དེ་འདྲ་སྟོན་ཡ་ཡོད། ཁ་ཤས་དེ་ཡག་ག་འདུག་ང་དུས་ལྟ་འོང་དུས་བོད་ཡིག་གི་གནས་ཚད་དེ་ཡར་ཞེ་དྲག་འགྲོ་ཤག་ད་སྡུག་ག་ཅིག་ཡོད། ད་འདི་ངས་འདི་བ་ཞུས་ན་ཡག་པོ་ཡོད་རེད་བསམ། བོད་པའི་ལོ་རྒྱུས་དེ་ཏོག་ཙམ་སྐྱོ་རུ་ཕྱིན་ཤག་སྔོན་མ་ཡིན་ན་ཁྱེད་རྣམ་པ་ཚོས་ཁྱེད་ཆུང་ཆུང་སྒང་སློབ་གྲྭ་འདི་མི་ཚང་མ་ལ་ཅིག་ལབ་ཡ་ཡོད་ར། ཁྲི་སྲོང་ལྡེའུ་བཙན་དང་ལྷ་ཐོ་ཐོ་རི་གཉན་བཙན་དང་ཅིག་ཙ་གི་ཙི་གི་ལོ་རྒྱུས་ཀྱི་སྐོར་དེ་འདྲ་ཡོད་ཨ། ཅིག་མི་དེ་འདྲ། པ་རུ་དེང་སང་ང་ཚོའི་སྤུ་གུ་དེ་ཚོ་གྲས་ལ་ཆ་ཚང་ལ་ཟེར་གི་མེད་ད། མང་པོ་ཅིག་ལ་དཔེར་ན་ཆ་བཞག་པ་ཡིན་ན་མགར་སྟོང་བཙན་ཟེར་ན་གོ་མྱོང་ཡོད་པས་ལ། གོ་མྱོང་མེད་ཟེར་ཡ་འགྲོ་དེ་འདྲས། ངས་འདི་ང་ཇུས་གཏོགས་བྱེད་ཡ་དགའ་པོ་རེད་བ། ངས་སྐད་ཆ་དྲི་གི་དྲི་གི་རྩེད་མོ་རྩེ་གི་རྩེ་གི་ལབ་བསྡད་རེད་བ། ད་ང་ཚོས་མགར་སྟོང་བཙན་གོ་མྱོང་མེད་པ་འདྲ་བོ་དང་། ད་ལོ་རྒྱུས་ཤེས་དགོས་རེད་ཟེར་ན་དཀའ་ལས་ཡོད་རེད་བ། མིང་དེ་ད་གོ་མྱོང་ཡོད་དགོས་རེད་བ། མགར་སྟོང་བཙན་ཟེར་ཡ་འདྲ་བོ་དང་ཅིག་ག་རེ་ཟེར་དགོས་རེད། ཁྲི་སྲོང་ལྡེའུ་བཙན་ཟེར་ཡ་སོགས་འདྲ་བོ་དེ་འདྲའི་གི་དང་ལྷ་ཐོ་ཐོ་རི་གཉན་བཙན་ཟེར་ཡ་འདྲ་བོ་དང་མིང་དེ་གོ་མྱོང་དགོས་རེད་བ། ལོ་རྒྱུས་སྒང་ལ་བལྟས་ཚེ་སྐྱོ་རུ་ཕྱིན་ཤག་བསམ་པའི་གི་ཚོར་བ་དེ་འདུག་དེ་ཡང་ང་ཚོས་ཕྱོགས་ཡོངས་ནས་དཀའ་ལས་རྒྱག་དགོས་ས་རེད་མ་གཏོགས། ཡང་ང་ཚོས་ཀྱི་ཨོ་ཙི་ཆགས། ཡང་ལོ་རྒྱུས་དེ་ཡག་པོ་ཅིག་མ་ཆགས་པ་ཡིན་ན་ཡང་ང་ཚོའི་བོད་མི་རིགས་ངོ་བོ་དང་འདི་འདྲས་ལ་ཏོག་ཙམ་གནོད་ས་རེད། ལའོ། ལའོ། ད་ད་ལྟ་རྒན་ལགས་ཀྱིས་ལོ་རྒྱུས་གསུངས་ཙང་ཡང་ང་ལམ་སང་དེ་ཡང་དྲི་བ་ཅིག་དེ་འདྲས་བསམ་འཁོར་སོང་། ད་རྒན་ལགས་ད་ང་ཚོ་ད་ལྟ་བོད་ནང་དུ་ཆ་བཞག་པ་ཡིན་པས་ན་ད་ལོ་རྒྱུས་ད་རྦད་ཁོར་འགྱུར་བ་བཏང་ཡག་གི་ད་ལྟ་རྒྱ་མི་གི་སྲིད་བྱུས་དུ་ནི་ཟིན་བསྡད་ཡོད་རེད། ད་ང་རང་ཚོ་དེ་ལ་ཡ། རྒན་ལགས་ཀྱིས་དེ་འདྲས་ཤིག་དགོངས་ཀྱི་འདུག་བས། ད་ང་ཚོ་ད་ལྟ་རྒན་ལགས་ཀྱིས་ད་སྔོན་མ་དང་བྱས་པ་ཡིན་ན་ལོ་རྒྱུས་སྒང་ད་ལྟའི་སྤུ་གུ་དེ་ཚོ་ལ་ཡ་ཅིག་ཉུང་ཕྱིན་ཤག་ཟེར་ཏེ། ད་སྔོན་མ་སླེབས་རྒྱུ་སྤུ་གུ་དང་ད་ལྟ་བསྡུར་བ་ཡིན་པས་ན་ད་སྔོན་མ་སླེབས་རྒྱུ་སྤུ་གུ་མང་ཆེ་བོད་ནས་ཡོང་རྒྱུ་ཡིན་དུས། བོད་ནས་ཁོ་རང་ཡོང་དུས་ནས་དང་པོ་ནས་བོད་ཀྱི་ལོ་རྒྱུས་ཏོག་ཙམ་ཀླད་པའི་ནང་ཡོད་པ་བྱས། ད་དེ་སློབ་གྲྭའི་ནང་ལ་མིང་དེ་ལབ་པ་ཙམ་གྱིས་ལམ་སང་ཀླད་པའི་ནང་འཇུ་ཡ་བྱས། ད་ཡིན་ན་ཡིན་པས་ནས་ད་ཨ་ད་དུ་བ་ཡོད་རྒྱུ་སྤུ་གུ་དེ་ཟིན་བྱས་དུ་བ་སྐྱེ་རྒྱུ་བྱས། ཡིན་ནའི་སློབ་གྲྭའི་ནང་ལ་ལབ་ཡིན་ནའི་ལ་ཁོ་རྒན་ལགས་ཀྱིས་དེའི་སྒང་ལ་ཡ་ཅིག་ཤུགས་སྐྱོན་ཡ་ལ་ཡ་ཁྱད་པར་མང་ང་ཞིག་བཟོ་གི་རེད་དགོངས་ཀྱི་འདུག་རྒན་ལགས། སྔོན་མ་སྤུ་གུ་སློབ་ཁྲིད་བྱེད་ཡ་སྒང་ལ་ཁྱད་པར། དེ་ཁྱད་པར་ཏོག་ཙམ་རང་བཞིན་གྱིས་ཡོད་པ་རེད་པ། བོད་ནང་ལོགས་ལ་སྐྱེས་པ་ཙམ་ཅིག་གིས་སྐད་ཡིག་དང་རིག་གཞུང་ལ་ཁྱད་པར་ཞེ་དྲག་ཡོད་རེད། སྐྱེས་པ་ཙམ་དུ་མ་ཟད་ལོ་ག་ཚོད་ཅིག་གི་མང་བ་བོད་ལ་སྐྱེས་ཡས་བྱུང་ཡོད་ན་ཡག་ག་ཡོད་རེད། དཔེར་ན་ང་རང་རང་ལ་ཁྱད་པར་དཔེ་ཡོད། ང་བོད་ལ་སྐྱེས་པ་རེད། ཡིན་ནའི་ལོ་7་ནས་ཡར་ཡོང་བ་རེད་བ། ཡིན་ཙང་བོད་ནང་གི་རི་དང་ཆུ་སེམས་ཅན་དང་བྱ་བྱིའུ་གི་མིང་དང་ང་ལ་ད་ལྟ་ལས་དཀའ་ལས་ཡོད། ཅིག་ག་རེ་ཟེར་བ་རེད། བྱིའུ་དེ་འདྲའི་གི་མིང་ལབ་ཡོང་དུས་ག་འདྲས་ཅིག་ཡོད་མེད་བློ་ཡུལ་ལ་ཆགས་ཀྱི་མེད། སེམས་ཅན་དེ་འདྲའི་གི་མིང་ལབ་ཡོང་དུས་བློ་ཡུལ་ཆགས་ཀྱི་མེད། ཨ་ནི་ང་བོད་ལ་སྐྱེས་པ་རེད། ལོ་7་ནས་ཡོང་པ་ཡིན་ཙང་དཀའ་ངལ་དེ་འདྲས་ཅིག་ཡོད་ན་རྒྱ་གར་ས་ཐོག་ལ་སྐྱེས་པ་དེ་ལ་ད་དཀའ་ངལ་ཡོད་པ་དེ་བཤད་མི་དགོས་པ་རེད་པ། ཨ་ནི་དེ་དང་འབྲེལ་བ་ཡོད་པའི་ཐོག་ནས་ལོ་རྒྱུས་ཀྱི་ཐོག་ལ་ལྟ་སྟངས་དེ་ལ་ཡང་དཀའ་ངལ་ཡོད་པ་དེ་བཤད་མི་དགོས་པ་རེད་པ། ད་དེ་དག་ཡིན་པ་བྱས། ད་ང་ཚོས་ཀྱི་སློབ་གྲྭའི་ནང་ལོགས་ལ་ལོ་རྒྱུས་དེ་འདྲའི་གི་སློབ་ཚན་ཅིག་ཁྲིད་པ་ཡིན་ན། ཡག་པོ་ཅིག་ཡོང་ཡ་དེ་གཏན་འཁེལ་བ་རེད་པ། དཔེར་ན་ཆ་བཞག་གི་ཡིན་ན་ད་ང་ཚོ་སྲིད་ཟུར་ལགས་ཡིན་ན་དེ་བོད་ལ་ད་སྐྱེས་མྱོང་ཡོད་དེ་ག་རེ་ཟེར་རེད། ཕེབས་མྱོང་ཁོ་རང་ཡོད་མ་རེད་པ། ཡིན་ན་ཡང་རི་དང་ཆུ་དང་དེ་ཚོ་ཆ་ཚང་དཔེ་ཡག་པོ་མཁྱེན་གྱི་འདུག་ང་འདི་ཞེ་དྲག་ཤེས་ཀྱི་མེད། ཆུ་དེ་ག་བ་ནས་ག་བ་ནས་འགྲོ་གི་ཡོད་མེད་དེ། རི་ག་རེ་ཡོད་མེད་དེ། རི་དེ་ག་རེ་སྦྱངས་བཞག་ན་ད་རེག་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོས་སློབ་གྲྭའི་ནང་ལོགས་ལ་ལོ་རྒྱུས་བསླབ་ན་ཨ་ནི་ཡོང་གི་རེད། བསླབ་སྟངས་དེ་ཡང་ད་དེང་སང་དུས་ཚོད་ཡིན་ན་སློབ་དེབ་གཅིག་པུ་བསླབ་བསྡད་དགོས་ཡ་ཡོད་མ་རེད། ལྟད་མོ་སྟོན་ཡ་ཡོད་རེད། པར་སྟོན་ཡ་ཡོད་རེད། བརྙན་མང་པོ་སྟོན་ཡ་ཡོད་ཙང་སྟབས་བདེ་པོ་འདྲ་ཅིག་ཡོང་གི་རེད་བསམ་གི། ལགས་འོང་རྒན་ལགས། ད་ངས་རྗེས་ཀྱི་དེ་མ་ཁ་ཐུག་ཞིག་འགྲོ་བཞག་པས་ན། ད་ང་ཚོ་ད་རྒན་ལགས་ལོ་མང་རིང་ལ་ཡ་སྐད་ཡིག་གི་དུས་སློབ་ཁྲིད་གནང་གི་ཉམས་མྱོང་གི་འོག་ལ་ཡ་དུས་ཕར་ཞིག་ཞུས་པས་ན། ད་ང་ཚོ་བོད་སྐད་ཡིག་དང་འབྲེལ་བའི་ཐོག་ལ་ཡ་ང་རང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་བོད་མི་མི་རེ་ངོ་རེ་གིས་སོ་སོ་གི་ད་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཅིག་འགན་འཁུར་ཟེར་ནས་མི་འདུག་ད་ནང་བཞིན་གྱི་དེ་ཅིག་བོད་ཡིག་དེ་ཡར་རྒྱས་བཏང་ཡ་ལ་ཡ་ཅིག་ཐབས་ཤེས་ཡག་ཤོས་རོ་ཅིག་རྒན་ལགས་ག་རེ་གཟིགས་འདུག་ལགས་སེ། ད་སོ་སོ་གི་སྦྱང་ཡག་གི་སྐོར་ལ་ཡིན་པ་ཡིན་ན་ནི། འདི་ང་ཚོས་ངེས་པར་དུ་ཐུགས་སྣང་གནང་དགོས་ཡ་ཞིག་འདུག་ད་ད་ལོ་ངས་ལས་རིམ་འདྲ་བོ་ཅིག་གཙོ་བོ་འདི་སྤེལ་གྱི་ཡོད། ད་ལོ་ཁ་ཤས་ཅིག་རིང་དེ་ལ་ཞིབ་འཇུག་བྱས་ནས། སྔོན་མ་ཁྱེད་རང་ཚོ་ཐུགས་དྲན་གསོས་དགོས་ཀྱི་རེད། ལྔ་དང་50་གི་ཚོགས་འདུ་སྐབས་ལ། ཨ་ནི་བོད་ཡིག་གི་སྐད་ཡིག་དང་འབྲེལ་བ་ཡོད་པའི་ཐོག་ནས་གསུང་བཤད་གནང་ཡ་དེ་ལ་མཁས་དབང་ཇོ་སྲས་བཀྲ་ཤིས་ཚེ་རིང་ལགས་གདན་འདྲེན་ཞུས། ད་ཁོང་གིས་བཀའ་སློབ་སྐར་མ་13་ཅིག་གནང་སོང་། དེའི་ནང་ལོགས་ད་སྐད་ཆ་རྡོག་རྡོག་འདྲ་པོ་དེ་ག་རེ་རེད་ཟེར་ན། བཙན་བྱོལ་ནང་ལོགས་ལ་བོད་ཡིག་སྐྱོ་པོ་ཆགས་ཡག་གི་རྒྱུ་རྐྱེན་གཙོ་བོ་དེ། ཆུང་ཆུང་སྐབས་ལ་སྦྱོར་ཀློག་ཡག་པོ་བསླབ་མི་འདུག་དེ་སྒང་ལ་སྡོམ་བརྒྱབ་སོང་། སྦྱོར་ཀློག་ཡག་པོ་མ་བསླབ་པ་དང་སྦྱོར་ཀློག་རྒྱུན་རིང་པོ་མ་བསླབ་པ་དེ་ལ་ཐུག་བཞག་ཟེར་ནས་ཁོང་གིས་སྡོམ་དེ་བསྐྱོན་སོང་། ད་དེ་བདེན་པ་བདེན་རྐྱང་རེད། ད་ཁོང་གིས་གསུངས་དེ་ངས་ག་ཅི་འདྲ་ལུང་འདྲེན་ཞུ་དགོས་ཟེར་ན། ང་ཚོའི་བཟོ་འདྲ་ཅིག་ལབ་བསྡད་ར་མི་གིས་ཆ་ཞེ་དྲག་བཞག་གི་མ་རེད་བ། ཨ་ནི་ཡང་མཁས་པ་དེ་འདྲས་ཀྱིས་གསུངས་ཡོད་དུས། ད་ང་སློབ་གྲྭ་ཁག་ལ་ཆ་ཚང་ལ་ཕྱིན་པ་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་ཡིག་གི་གནས་ཚད་མཐོ་པོ་མཐོ་པོ་ཟེར་ཏེ་སྐད་ཆ་དེ་བཤད་མ་དགོས་པ་བྱས། སྐྱོན་ཆེ་ཤོས་ཅིག་ག་རེ་ཆགས་བསྡད་ཀྱི་འདུག་ལབ་ན། ཀློག་ཡག་སྒང་ལ་དཀའ་ངལ་འདུག་དཔེར་ན་གཞིས་ཆགས་ཀྱི་ལས་ཁུངས་ཀྱི་ལས་བྱེད་དང་འགོ་འཛིན། ས་གནས་འགོ་འཛིན་ཟེར་མ་རེད་པས། འོ་དེ་ཚོའི་ནང་ལོགས་ལ་དྲང་པོ་བཤད་ན་གཞུང་འབྲེལ་གྱི་འདི་ག་རེ་ཟེར་དགོས་རེད། བསྒྲགས་གཏམ་དང་ཨ་ནི་ག་རེ་གསུང་འཕྲིན་དང་དེ་འདྲའི་ཀློག་མ་ཐུབ་མཁན་མང་པོ་ཞེ་པོ་འདུག་ད་འདི་ཞུ་ཆོག་གི་ཡོད་ཀྱི་རེད། གྲོས་ཚོགས་ཀྱི་ནང་ལོགས་ལ་ཡང་དེ་འདྲའི་ཀློག་མ་ཐུབ་མཁན་མང་པོ་ཡོད་ས་རེད། རྒྱུ་མཚན་ག་རེ་ཟེར་ན། གཅིག་ཀློག་དུས་ག་དུས་ཡིན་ནའི་ཀློག་མཁན་དེ་སློབ་གྲྭ་ནང་ལོགས་ལ་གཏན་འཁེལ་ཡ་དེ་འདྲ་ཡོད་ཨ་ཡ། གཅིག་སླེབས་ར་མི་གཅིག་ཀློག་ར་ཟེར་ན་སློབ་ཕྲུག་ཡག་དེ་ཀློག་པས། དེ་ག་དུས་ཡིན་ནའི་ཀློག་མཁན་དེ་གཅིག་རེད་དོ། དེ་ག་རེ་མཚོན་གྱི་འདུག་ལབ་ན། གཞན་པ་དེ་འདྲའི་ཀློག་ཡ་དཀའ་ངལ་ཡོད་དོ། སྐད་ཆ་དྲང་པོ་བཤད་ན་ད་ང་སྐྲག་དགོས་ས་ཅིག་མེད་ད། ད་ག་རང་བྱས་ཙང་། ད་མཐོ་རིམ་ལས་བྱེད་ཀྱི་ནང་ལོགས་ལ་ཡང་བོད་ཡིག་ཀློག་ཡ་ལ་དཀའ་ངལ་ཡོད་པ་ཡིན་ན། ད་གཞི་རིམ་མང་ཚོགས་ཀྱི་ནང་ལོགས་ལ་ད་དཀའ་ངལ་ཡོད་པ་དེ་བཤད་མི་དགོས་ར། ཐ་ན་གཞུང་འབྲེལ་གྱི་གསལ་བསྒྲགས་དེ་འདྲ་བཏང་ཡོང་དུས་ཙམ་པ་ལ་ཀློག་མ་ཐུབ་ནས་ལས་བྱེད་ནང་ལ་མང་པོ་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་སྐད་ཆ་རྡོག་རྡོག་ནས་ལབ་པ་ཡིན་ན། བོད་ཡིག་ད་དེང་སང་གཞོན་སྐྱེས་ལ་ད་ངས་གོ་སྐབས་འདི་བརྒྱུད་ནས་ད་མང་པོ་ལབ་ཡ་ཡོད་རེད་དེ། ཡིན་ནའི་རྡོག་རྡོག་ཅིག་ལབ་ཡ་ལ་ང་ཚོས་ཀློག་ཡ་ལ་ཤུགས་རྒྱབ་དགོས་ཀྱི་ཡིན། ཀློག་ཡ་དེ་ཡིན་གཅིག་མིན་གཅིག་སྦྱོར་ཀློག་དེ་ཡག་པོ་ཅིག་བསླབ་དགོས་ཀྱི་ཡིན། སྦྱོར་ཀློག་བསླབ་པ་ཙམ་དུ་མ་ཟད་སྦྱོར་ཀློག་ཟླ་བ་གཅིག་གཉིས་ཀྱིས་བསླབ་ན་འགྲིག་གི་མི་འདུག་སྦྱོར་ཀློག་ལོ་ནས་ལོ་བསླབ་དགོས་ཀྱི་ཡིན། སྦྱོར་ཀློག་དེ་མ་བསླབ་པའི་གཞུག་གུ་དེ་ལ། དེ་ནི་ང་ཚོའི་ཀློག་ཡ་དེ་དཀའ་ངལ་ཆགས། ཀློག་ཡ་དེ་དཀའ་ངལ་ཆགས་ཚར་དུས་ཙམ་པ་ལ་ཨ་ནི་དོན་དག་གོ་ཡ་དང་འབྲི་ཡ་ད་བོད་ཡིག་གི་ཁྱོན་ཡོངས་ཀྱི་དཀའ་ངལ་དེ་རང་བཞིན་གྱིས་འཕྲད་འགྲོ་གི་འདུག་དེ་འདྲ་ཡིན་ཙང་སྦྱོར་ཀློག་དེ་བྱུང་ན་ལོ་གཅིག་གཉིས། མ་བྱུང་བ་ཡིན་ནའི་ད་ལོ་ག་རེ་ཟེར་དགོས་རེད། སེ་མེ་སི་ཊར་གཉིས་ཟེར་དགོས་རེད་བ། ཟླ་བ་11་ད་ངེས་པར་དུ་བསླབ་དགོས་ཀྱི་ཡོད་ས་རེད། ད་དེ་ང་ཚོས་ད་དེང་སང་གི་བོད་ཡིག་ལ་སྦྱང་ཡག་གི་ཐུགས་སྣང་ཡོད་མཁན་ཡིན་ན་ད་ཀློག་སྒང་ལ་ད་ཤུགས་མ་རྒྱབ་རང་རྒྱབ་རེད་ཤག་ད་ཡིག་གཟུགས་དེ་ཚོ་ད་ཨོ་ཙི་དོ། ད་འདི་ངས་ཡང་ཡིག་གཟུགས་དགོས་ཀྱི་མ་རེད་ཟེར་གི་མེད། ད་ང་ཡིག་གཟུགས་ལ་དཔེ་དགའ་བོ་ཡོད། དེང་སང་ག་རེ་འདྲ་ཞིག་འགྲོ་གི་འདུག་སྟེ། ཡིག་གཟུགས་འདི་ཏོག་ཙམ་དྲག་གི་འདུག་ཨ། ཅིག་གློག་ཀླད་ཀྱི་ནང་ལོགས་མཐེབ་གཞོང་བརྒྱུད་ནས་བེད་སྤྱོད་བྱས་ཡོད་རེད་བ། ཀློག་ཡ་དེ་བྱས་སྐྱེ་ཡོད་མ་རེད་བ། བྱས་ཙང་ཀློག་ཡ་ལ་ཤུགས་རྒྱག་དགོས་ཀྱི། དེ་ཀློག་ཡ་ལ་ཤུགས་རྒྱག་ཡ་ཡག་ཤོས་དེ་སྦྱོར་ཀློག་རེད་ཤག་ལགས་སོ་རྒན་ལགས། ད་ད་ལྟ་དེ་ཁ་ཐུག་མ་བྱེད་དྲི་བ་དེ་འགྲོ་བྱ་མིན་ན། ད་ངས་ད་ལྟ་མཐའ་མ་དྲི་བ་དེ་མ་བཏང་གོང་ལ་རྒན་ལགས་ལ་དེ་གཅིག་བཀའ་འདྲི་ཞུ་ཡིན་འཕྲོ་སོང་། ད་ཨ་ད་རྒན་ལགས་ཀྱི་སློབ་ཁྲིད་ཀྱི་དེ་ཉམས་མྱོང་གི་འོག་ལ་ཡ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གཅིག་སྤུ་གུ་དེ་ཚོ་སློབ་སྦྱོང་བྱེད་ས་ལ་ཆ་རྐྱེན་ཚང་མ་ཚང་ཤག་དགོངས་ཀྱི་འདུག་བས། ད་ནང་བཞིན་གྱི་ང་ཚོ་ད་ཕྱི་རྒྱལ་ཁག་དང་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ཡ་གཅིག་བསྡུར་བཞག་པ་ཡིན་ན། སློབ་སྦྱོང་བྱེད་ས་ཀྱི་ཆ་རྐྱེན་དེ་རྒྱ་གར་ནང་ཡོད་པའི་སྐད་ཆ་རེད་བ། རྒན་ལགས་ཡག་ག་ཡོད་པའི་སྐད་ཆ་རེད། ད་ཡིན་པ་ཡིན་ནའི་ཨ་ནི་ད་ལྟ་འདི་གི་གནས་སྟངས་དེ་རྒན་ལགས་ཀྱི་དགོངས་ཚུལ་ག་འདྲ་རེད་ཞུ་འདུག་བས། ལགས་སེ། ད་འདི་ཏོག་ཙམ་དཀའ་ལས་ཡོད་རེད་ལབ་པས། ཡིན་ན་ཡང་ང་རང་གང་ཐུབ་ཐུབ་ལབ་དགོས་རེད་བ། ང་རང་ལ་ཚོར་སྣང་གཅིག་ཡོད། རྒྱ་གར་ལུང་པ་ལ་ལོ་གཅིག་ནང་ལ་སློབ་ཚན་ཉི་མ་མང་པོ་ཞེ་པོ་ཚོགས་འདུག་བདུན་ཕྲག་གཅིག་ལ་བསམ་བློ་བཏང་པ་ཡིན་ན་ཡང་ཉི་མ་གཅིག་མ་གཏོགས་གུང་སེང་མེད་པ། གཟའ་ཉི་མ་དེ་ལ་མ་གཏོགས། ཨ་ནི་ཕྱི་རྒྱལ་ལ་བལྟས་པ་ཡིན། གུང་སེང་ཞེ་པོ་མང་པོ་འདུག་ཁོ་ཚོ་ལ། ལོ་གཅིག་ལ་ཕལ་ཆེར་ཚོགས་ན་ཉི་མ་བརྒྱ་དང་ཏོག་ཙམ་མ་གཏོགས་ཚོགས་མི་འདུག་ཁོ་ཚོ། ཉི་མ་360་གི་ནང་ལོགས་ལ། དེ་རེད། ཨ་ནི་ང་ཚོ་མང་ཚོགས་དགོས་རེད། ང་ཚོ་ཡག་ཤེས་དགོས་མ་རེད་པས། ཟེར་ལབ་དུས་ཡང་ཁྱོན་ཡོངས་ནས་ང་ཚོ་ཡག་རག་ཡང་མི་འདུག་སློབ་ཚན་གཞན་པ་གཞན་པ་ལ་ལྟོས་པ་ཡིན་ནའི། ཨ་ནི་གཉིས་པ་དེ་ང་ཚོ་ལ་སྒྲིག་འཛུགས་ཞེ་པོ་ཡོད་ལབ་པ་ལ། ཨ་འདྲའི་བསྡད་པ་བསྡད་སྟངས་དེ་ཚོ་ད་སྟེང་འདི་གཏོང་ཡོང་། ཕྱི་རྒྱལ་དེ་མི་འདུག་ག་ང་པ་རྐང་བཙུགས་ནས་ང་རང་གི་གཏམ་བཤད་བྱེད་དགོས་ཡ་དེ་ཚོ་བྱས་བྱས་ཚར་སྟོང་པ་ཆགས་པ་དེ་ལམ་སང་ང་འཛིན་གྲྭ་ནང་ལོགས་ལ་འཛུལ་འགྲོ་གི་ཡོད། ཨོབ་ཛར་ཝེ་ཤན་འཛུལ་ཆོག་གི་འདུག་ག་དེ་འཛུལ་ཡོང་དུས་ཙམ་པ་ལ་ཁོ་ཚོ་དཔེ་གུ་ཡངས་རེད་ཤག་དཔེ་སྦྱང་སྟངས་དེ་ཚོ་དཔེ་གུ་ཡངས་བྱས། ཨ་ནི་ང་ཚོ་གི་དགོན་པའི་ནང་ལོགས་ལ་སློབ་སྦྱོང་བྱེད་སྟངས་མཐོང་པ་ཡིན་ན་ད་མགོ་ན་གི་རེད། ཞོགས་ཀས་ཆུ་ཚོད་5་པ་ཟེར་ནས་དགོང་དག་ཆུ་ཚོད་12་བར་དུ་ཧ་ལམ་ཧ་ལམ་སྟོང་པ་མེད་པའི་བཟོ་འདྲ་ཅིག་སྦྱང་གི་ཡོད་རེད། ང་བསམ་བློ་ཡང་སེ་ཡང་སེ་འཁོར་གི་ཡོད་ད་དེ། ང་ཚོས་གི་འདི་འདྲའི་གི་སློབ་སྦྱོང་བྱེད་ཡག་གི་བརྒྱུད་རིམ་ལོ་དེ་འདྲའི་མང་པོ་ཅིག་ཕྱི་རྒྱལ་དུ་བ་ལ་བྱས་བཞག་གི་ཡོད་ན་ད་ག་འདྲའི་འདྲ་ཆགས་གི་ཡོད་ན་བསམ། ཕྱི་རྒྱལ་དུ་ཚོ་དེ་འདྲའི་རང་བྱེད་གི་མི་འདུག་ཨ། དེ་འདྲ་ཡིན་དུས་ད་སྐད་ཆ་རྡོག་རྡོག་ཞུས་པ་ཡིན་ན། ང་ཚོ་འདུ་བ་ལ་ཆ་རྐྱེན་ཡོངས་སུ་ཚང་བསྡད་ཀྱི་ཡོད་རེད། ཆ་རྐྱེན་མི་འདྲ་བ་ཞེ་དྲག་ཞེ་དྲག་གང་ཡང་མི་འདུག་ད་ང་ཚོ་ཐབས་ལམ་གཅིག་ད་ནོར་བསྡད་ཤག་དེ་འདི་རང་ནོར་བསྡད་ཤག་གཅིག་ནི་ག་རེ་ནོར་བསྡད་ཤག་ཟེར་ན། དགེ་རྒན་རང་ཉིད་ཀྱིས་ སློབ་ཚན་བསླབ་སྟངས་ཀྱི་ཐོག་ལ་ནོར་འཁྲུལ་ཅིག་ཤོར་བསྡད་ཤག་ཨ་ནི་དགེ་རྒན་གྱིས་སློབ་ཚན་ག་འདྲས་བསླབ་དགོས་ཀྱི་ཡོད་མེད་ཀྱི་ཨབ་ཌེཊ་ཟེར་དགོས་རེད་པ། ཅིག་གི་དུས་རབས་དང་མཐུན་པའི་བཅོས་བསྒྱུར་བཏང་ཡ་ཅིག་དེ་ཏོག་ཙམ་སྐྱོ་པོ་རེད་ཤག་ང་ཚོ་ད་དགེ་རྒན་ཁ་ཅིག་ལ་འདྲ་བོ་འདྲ་བོ་ཡོད་རེད། ཨེག་ཛམ་པལ་ཟེར་དགོས་རེད་པ། དཔེར་བརྗོད་དེ་འདྲ་བཞག་དུས་ལོ་10་གོང་ལ་དཔེར་བརྗོད་བཞག་ཡ་དང་ལོ་10་ཡི་རྗེས་ལ་དཔེར་བརྗོད་བཞག་ཡ་གཅིག་པ་རེད། ད་དུང་རང་འཇགས་རེད། ཤག་ཤོག་ཚོ་འགྲོ་རང་འདྲ་བྲིས་དགོས་རེད་པ། ད་གསར་པ་བྲིས་ཡ་དང་བསླབ་སྟངས་གསར་པ། བརྗོད་གཞི་གསར་པ། ཨ་ནི་ཁོར་ཡུག་གསར་པ་ག་རེ་གསར་པ་ག་རེ་བཟོ་དགོས་འདུག་འདི་བྱེད་དུས་ཙམ་པ་ལ་དྲི་བ་གི་ལན་རྡོག་རྡོག་ལ་གཞན་པ་ལ་དཀའ་ངལ་ཅི་ཡང་མི་འདུག་གཅིག་པ་གཅིག་རྐྱང་རེད་ཤག་ང་ཚོ་དུས་ཚོད་མང་དྲགས་ཤག་ད་དུང་དེ་འདྲའི་རང་བཏང་དགོས་ཨ་ཡོད། སྤུ་གུ་ཉོབ་འགྲོ་གི་རེད་པ། དེ་ལྷོད་ལྷོད་བཞག་ན། ད་ང་ཚོ་ལ་ག་རེ་འདང་གི་མི་འདུག་ཟེར་ན་ཐབས་ལམ་འདང་གི་མི་འདུག་དཔེ་འདྲ་པོ་ཆ་བཞག་ན། ད་ང་ལ་ཚོར་བ་འདི་ཡོད་རེད། ལོ་གཅིག་གི་སློབ་ཚན་ཅིག་བཟོས་བཞག་ཡོད་རེད་པ། ལོ་གཅིག་གི་སློབ་ཚན་དེ་ལོ་གཅིག་རང་ལ་བསླབ་དགོས་ཀྱི་རེད་ལབ་བསྡད་དགོས་ཡ་ག་རེ་ཡོད་རེད། ལོ་གཅིག་གི་སློབ་ཚན་དེ་ཟླ་བ་3་ནང་ལ་བསླབ་ཐུབ་ཀྱི་ཡོད་ན་ཟླ་བ་3་ནང་ལ་བསླབ། གཞན་པ་ལ་གཞན་པ་སྦྱང་ཡ་ཡོད་རེད་པ་ཡ། ང་ཚོ་དེ་གི་དགེ་རྒན་དེ་ཚོ་འདི་ད་འདི་སློབ་ཚན་དེ་ར་ལོ་གཅིག་རེད་ཟེར། ལོ་གཅིག་རེད། ལོ་གཅིག་ཕར་རྒྱག་ནས། དེ་ལོ་གཅིག་གི་སློབ་ཚན་དེ་ཟླ་བ་3་ནང་བསླབ་ཐུབ་ཀྱི་ཡོད་རེད། ཤེས་ཐུབ་ཀྱི་ཡོད་རེད། སྦྱང་ཐུབ་ཀྱི་ཡོད་རེད། ཨ་ནི་ཟླ་བ་3་ནང་བསླབ། གཞན་པ་དེ་ཚོ་ལ་དུས་ཚོད་གཞན་པ་ལ་བཏང་ན་འགྲིག་གི་རེད་པ། ང་འདི་དཔེ་ཚོར་སྣང་དེ་ཡོད། ང་རང་འདྲ་བོ་ཅིག་གི་ཆ་བཞག་པ་ཡིན་ན་ཡང་དགོན་པའི་ནང་ལ་ལོ་གཅིག་གཉིས་ཀྱི་སློབ་ཚན་དེ་འདྲ་ཡོད་ན་ངེད་ཀྱིས་ཟླ་བ་4་ནང་ལ་སྦྱང་ཐུབ་ཀྱི་ཡོད་ན་ཟླ་བ་4་ནང་སྦྱང་བཞག་གི། གཞན་པ་ང་རང་ལས་ཀ་གཞན་པ་བྱས་འདུག་ང་ཚོ་ཡིན་གཅིག་མིན་གཅིག་ལོ་དེ་སྒུག་བསྡད་དགོས་ཡ་ཅིག་ཅིག་དེ་འདྲའི་བྱེད་དགོས་ཡ་ཡོད་མ་རེད། ང་ཚོ་ཐབས་ལམ་གསར་པ་ཅིག་གི་སྦྱང་ཡ་ལས་སླ་རུ་བཏང་ཡ་ཡོད་ན་ལས་སླ་རུ་བཏང་ནས་སྦྱང་། ད་ང་ཚོ་ཐབས་ལམ་འགྱུར་བ་བཏང་དགོས་ཀྱི་མ་གཞི་གཞན་ད་ཕལ་ཆེར་དཀའ་ངལ་འདྲ་པོ་གང་ཡང་མི་འདུག་ལགས་སོ་རྒན་ལགས། ད་སྤྱིར་བཏང་དེ་འདི་དང་འབྲེལ་བའི་ཐོག་ཡང་དྲི་བ་འདུག་དེ་ལས་ད་བརྙན་ཐུང་དེ་རིང་པོ་ཞིག་ཆགས་ས་རེད། དེའི་སྒང་ལ་ཡང་རྒན་ལགས་ལ་སྙིང་རྗེ། དེ་རྗེས་ལ་ཡང་དུས་ཚོད་ཡོད་མ་རེད་པ། དེ་ཡིན་དུས་ད་ད་ལྟ་རྒན་ལགས་མཐའ་མ་དེ་ལ་ཡང་རྒན་ལགས་ཀྱིས་ད་ད་ལྟ་རྒན་ལགས་ཁྱེད་རང་གིས་སློབ་ཁྲིད་བྱེད་ས་སློབ་ཕྲུག་རེད། ད་ག་ནང་བཞིན་ད་ང་རང་ཚོའི་བོད་ཀྱི་གཞོན་སྐྱེས་མང་པོ་ཅིག་ད་སྐད་ཡིག་སྒང་ལ་དོ་སྣང་མང་པོ་སླེབས་མཁན་རེད། ཁོང་ཚོར་ཡ་ད་ལྟ་ལས་དང་པོ་བ་རེད། ད་གང་ལྟར་སུ་ཡིན་པ་ཡིན་ནའི་བོད་ཀྱི་སྐད་ཡིག་ཐོག་ལ་ཡ་རྒན་ལགས་ཀྱིས་ཅིག་འདི་དང་འབྲེལ་བའི་ཐོག་ལ་ལམ་སྟོན་རེད། བསླབ་བྱ་རེད། ཁོང་རྣམ་པར་ཅིག་ག་གསུངས། ལགས་སོ། དེ་ལ་དེ་ད་དེ་མཐའ་མ་དེ་ཡིན་དུས་ངས་འདི་ཅིག་ཞུ་དགོས་བསམ་སོང་། ད་གིན་བང་ཆེན་རེད་པ། བང་ཆེན་གྱི་ཚགས་པར་དེ་ང་ལ་དཔེ་གལ་ཆེན་པོ་ཡིན། ངའི་མི་ཚེ་ནང་ལ་དེབ་འདྲ་བོ་ཞིག་ན་ཚགས་པར་སོགས་འདྲ་བོ་གལ་ཆེ་ཤོས་གཉིས་ཡོད། ཆུང་ཆུང་སྐབས་ལ་དང་པོ་དང་པོ་བོད་ཡིག་སྦྱང་ཡས་འགོ་བཙུགས་དུས། འགོ་བཙུགས་ནས་སྦྱང་དུས་ཙམ་པ་ལ། བོད་ཡིག་སྒང་ལ་ཏོག་ཙམ་ཤུགས་འདྲ་བོ་ཅིག་སླེབས་ཡ་འདྲ་བོ་དེ་ཕ་ཡུལ་གྱི་བཀའ་དྲིན། སྔས་མ་ཕ་ཡུལ་དེ་ཚགས་པར་མ་རེད། སྔས་མ་ཡིན་ན་དུས་དེབ་རེད། བར་དུ་ཅིག་ལ་ཚགས་པར་བཟོས་སོང་། ད་དེང་སང་ཚོན་ཁྲ་དེ་ཚོ་བྱས་སྙིང་རྗེ་མོ་འདུག་ག་སྔས་མ་ཡིན་ན་དུས་དེབ་རེད། ད་དེའི་ནང་ལ་འབྱོར་བྱེད་དང་དོན་གྲུབ་ཟེར་དེ་ཡ་དེ་འདྲའི་གི། ད་དེ་དུས་སྐབས་ལ་དཀོན་པོ་ཞེ་པོ་རེད་བ། ང་ཚོ་དེང་སང་ནང་བཞིན་གྱི་དེ་ག་རེ་ཟེར་དགོས་རེད། དེང་སང་ལ་ཕྲུ་གུ་ལ་བསླབ་ཡག་གི་དེབ་མི་འདུག་འགྲོ་ཅིག་ཟེར་ཡོང་། ད་སྔས་མ་ང་ཚོ་སྐབས་ལ་ད་དེ་བས་ཀྱང་ག་པར་ཡོད་རེད་ནི། ཨ་ནི་ཡིན་ན་ཡང་ཕ་ཡུལ་གཅིག་པུ་རེད། ཕ་ཡུལ་གྱི་ནང་ལོགས་ལ་སྒྲུང་དང་ད་ཅིག་གི་བརྙན་རིས་དེ་འདྲ་ཡོད་རེད། འོ་དེ་གས་དེ་ཀློག་བྱས་ནི་ཨ་ནི་བོད་ཡིག་གི་རྨང་གཞི་བཏིང་བ་རེད། དཔེ་བཀའ་དྲིན་ཆེན་པོ་ཡིན། དེ་གི་རྩོམ་སྒྲིག་པ་སྐལ་བཟང་མཁས་གྲུབ་ཟེར་འདུག་ག་ཁོང་ལ་ཡང་མེད་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ནས་ངས་ཞུས་པ་ཡིན། ད་དཔེ་ཡས་བོད་ཡིག་དེ་ཨོ་ཙི་ཞིག་ཤེས་ཚར་དུས་གཞུག་གུ་དེ་ལ་ཡང་དཀའ་ངལ་དེ་ག་རེ་ཟེར་བ། ཡང་ཡར་རྒྱས་འགྲོ་ཡ་ལ་གཅིག་དགོས་ཀྱི་འདུག་བ། སོ་སོ་གི་རྩོམ་ཞིག་བྲིས། རྩོམ་ཞིག་བྲིས་ནས་བྲིས་དེབ་ནང་ལ་ཉར་བཞག་ན་བྲོ་བ་ཞེ་དྲག་མི་འདུག་ག་གཅིག་ནང་ལ་བཀོད་དགོས་མི་འདུག་གཅིག་ནང་ལ་བཀོད་སོང་ན་འདི་བཀོད་རྒྱུ་དེ་སོ་སོའི་མིང་ཨོ་འདི་བྲིས་ནས་བཞག་ཡོད་ན་ཨོ་སྐྱིད་པོ་ཞེ་པོ་ཡོད་རེད་བ། དེ་འདྲ་ཡིན་ཙང་ང་ཚོ་ག་ལ་གང་འཚམ་ཆུང་ཆུང་རེད། དེ་དུས་སྐབས་ནས་ཨ་ནི་རྩོམ་དེ་འདྲ་བྲིས་ནས་ཨ་ནི་བང་ཆེན་ཚགས་པར་ལ་བསྐུར་བ་ཡིན་པ། ཐེངས་དང་པོ་དེ་བང་ཆེན་ཚགས་པར་ནང་ལ་བཀོད་སོང་སྟེ། སྐྱིད་པོ་ཞེ་པོ་བྱུང་བ་དེ། ད་ཡིན་ན་ད་རྩོམ་ཅིག་བྲིས་ན་ངས་རྩོམ་དེ་ཚོ་ཚགས་པར་ནང་བཀོད་ཀྱི་འདུག་ཟེར་བྱུང་བ། དེ་འདྲ་ཡིན་ཙང་ཞེ་དྲག་གི་དཔེ་ག་རེ་ཟེར་དགོས་རེད། ཕན་ཐོགས་ཆེན་པོ་ཡིན། ད་ནི་དེའི་གཞུག་གུ་དེ་ལ་གཞུག་གུ་ལྟ་དེ་དུས་དང་ཁོ་ཚོ་གི་རྒྱབ་སྐྱོར་དང་སྤུ་གུ་གཞོན་སྐྱེས་ཀྱི་བོད་ཡིག་འབྲི་མཁན་དེ་ཚོ་དེ་ལ་ཤུགས་རྒྱག་ཡག་གི་ཆེད་དུ་རེད་འདུག་མ་གཏོགས་ངེད་ཀྱི་རྩོམ་དེ་ལ་ཚད་གཞི་ཁོ་རང་ལོངས་མི་འདུག་ཡིན་རྒྱབ་སྐྱོར་རེད་འདུག་དེ་ཡིན་ནའི་དེ་དུས་ང་ཡང་ཚད་གཞི་ལོངས་ཡོད་མེད་ངས་ཇུས་གཏོགས་བྱེད་ཀྱི་མ་རེད་པ། ངས་རྩོམ་དེ་ཕ་གིའི་ནང་བཀོད་ཟེར་ནས་སོ་སོ་སྤོབས་པ་བྱས་བྲིས་ཡག་གི་སེམས་ཤུགས་དང་སྐུལ་མ་དེ་འདྲ་ཐེབས་ཀྱི་རེད་པ། དེ་ཡིན་ཙང་དཔེ་བཀའ་དྲིན་ཆེན་པོ་ཡིན། དེའི་གི་ཐོག་ནས་གཞོན་སྐྱེས་ལ་ལབ་ཡ་ལ་ཡང་དོ་དོ་གཉིས་རེད། བོད་ཡིག་སྦྱང་ཡ་ཡིན་ན་སྐད་ཡིག་སྦྱང་ཡ་ཡིན་ན་དང་པོ་དང་པོ་དེ་ལ་ཡིན་གཅིག་མིན་གཅིག་ཀློག་དགོས་རེད། དཔེར་ན་སྔས་མ་ང་ཚོ་ཕ་ཡུལ་གྱི་དུས་དེབ་འདྲ་བོ་དེ་འདྲ་ཀློག་དེ་མ་གཏོགས་ཀློག་ཡ་ཡོད་མ་རེད། ད་ལྟ་དུས་ཚོད་ལ་ཀློག་ཡ་ག་ཚོད་དགོས་ཀྱི་ཡོད་རེད། བརྙན་རིས་དེ་འདྲ་ག་ཚོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཆུང་ཆུང་སྐབས་ལ་ཡིན་པ་ཡིན་ན་དུས་ཚོད་བརྒྱ་ཆ་འདྲ་བོ་ཅིག་ཡིན་ན་70 80་ཅིག་ཀློག་ཡ་སྒང་ལ་བཏང་དགོས་ཡིན། ཀློག་ཡ་དེ་ཡག་པོ་ཅིག་ཀློག་བཞག་པ་ཡིན་ན་བྲིས་ཡ་དེ་རང་བཞིན་གྱིས་སླེབས་ཡོང་གི་འདུག་བ། དེ་སླེབས་ཡོང་གི་རེད། དེ་ནས་ལོ་ 14་15་དུ་བ་སླེབས་ཡོང་དུས་ཙམ་པ་ལ་ཡང་ཀློག་ཡ་གཅིག་པུ་སྒང་ལ་བཏང་བསྡད་ན་ཡང་སོ་སོ་ཕྱིན་བྲིས་མ་ཤེས་མཁན་དེ་འདྲ་མང་པོ་ཡོད་རེད་ད། ཡང་སོ་སོ་གིས་བྲིས་དགོས་ཀྱི། ལོ་17་18་དུ་བ་སླེབས་ཡོང་དུས་ཏོག་ཙམ་བྲིས་ཡ་འགོ་བཙུགས་བྱས་ནས་ཡང་བརྒྱ་ཆ་མང་བ་དེ་བྲིས་དགོས་ཀྱི། བརྒྱ་ཆ་70་80་ཅིག་བྲིས་ཡ་དེ་བྲིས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 ་ཡང་ཏོག་ཙམ་ཀློག་ཀློག་ཡ་དེ་ཏོག་ཙམ་ཀློག་ནས་བྲིས་ནས་བྲིས་ཡའི་སྒང་ལ་བྱང་ཆ་ཐེབས་ནས་ད་གང་ལྟར་སོ་སོའི་བསམ་ཚུལ་ག་འདྲས་ཅིག་ཡོད་ན་ཡང་། ཡིག་ཐོག་ལ་བཀོད་ཡ་ལ་དཀའ་ངལ་ཆེ་ནས་མེད་ངེས་བཟོས་ནས་ལོ་17་18་19་20་རྩ་གྲངས་ཅིག་གི་བར་དུ་ལ་བྲིས་དགོས་ཀྱི། ཡང་བྲིས་ནས་རྐྱང་རྐྱང་བསྡད་པ་ཡིན་ན། ཡང་ཡག་པོ་ཡོད་མ་རེད། ག་ཡིན་ཟེར་ན་སོ་སོ་ཤེས་རྒྱུ་དེ་མ་གཏོགས་བྲིས་ཡོད་མ་རེད། དེ་ནས་ལོ་20་རྩ་གྲངས་གཞུག་གུ་ལ། ཨ་ནི་བརྒྱ་ཆ་70་ཙམ་ཅིག་ནི་ཀློག་ཡ་སྒང་བཏང་དགོས་ཀྱི། ད་བོད་ཡིག་གི་བྲིས་ཡ་ལ་རང་མགོ་ཐོན་སོང་ན་ཟེར་བ་རེད་ད་ཡང་། རང་མགོ་མ་ཐོན་པ་ད་བྲིས་དགོས་རེད། རང་མགོ་ཐོན་སོང་ན་ཨ་ནི་ཡང་ག་དུས་ཡིན་ནའི་ཡང་རྩོམ་གཅིག་རྐྱང་རྐྱང་བྲིས་བསྡད་ཆོག་ཨ་ནི་ཚིག་དེ་ཡང་རང་འཇགས་རང་འཇགས་རྐྱང་རྐྱང་བྲིས་བསྡད་ན་ཆོག་ཡོད་མ་རེད། ད་དེའི་གཞུག་གུ་དེ་ལ་སྔོན་མ་སྔོན་མ་མཁས་དབང་པད་མ་འབུམ་གྱིས་གསུངས་སོང་ཨ། ང་ཚོ་ལ་སྐྱོན་ག་རེ་འདུག་ཟེར་ལབ་དུས་དེང་སང་གི་རྩོམ་པ་པོ་དེ་ཚོ་གྲས་ལ་རྩོམ་པ་པོ་མང་ཆེ་བ་གི་ཀློག་པ་པོ་རེད་མི་འདུག་ཟེར་ལབ་ནས། ཨ་ནི་རྩོམ་བྲིས་བྲིས་བསྡད་དེ་ནི་ཁོ་རང་རང་བཞིན་གྱི་ནམ་རྒྱུན་ཤེས་ཡ་དེ་མ་གཏོགས་བྲིས་ཡ་གང་ཡང་མི་འདུག་ཨ། ད་དེ་ལ་གསར་བ་དེ་ལ་དེབ་ཀློག་དགོས་འདུག་ཨ། དེ་འདྲ་ཡིན་ཙང་ཆུང་ཆུང་སྐབས་ལ་ཀློག་ཡ་དེ་མང་པོ་བྱས། བར་སྐབས་དུ་བ་ལ་ཨ་ནི་བྲིས་ཡ་དེ་མང་སུ་བཏང་རང་མགོ་ཐོན་པ་བཟོས། ཨ་ནི་དེའི་གཞུག་གུ་དེ་ལ་བརྒྱ་ཆ་མང་དེ་ཀློག་ཡ་སྒང་བཏང་དགོས་ཀྱི། དེ་ད་ལྟའི་དུས་ཚོད་འདྲ་པོ་ཅིག་ཡིན་ན་ང་རང་གི་ངོས་ནས་ཡིན་ན་ཀློག་ཡ་སྒང་ལ་དུས་ཚོད་མང་བཏང་དགོས་ཀྱི་རེད་བསམ་ནས་ད་དེ་སྒང་ལ་བཏང་ཡ་འབད་བརྩོན་བྱེད་ཀྱི་ཡོད། ད་བྲིས་ཡ་དེ་ལ་ཚད་གཞི་མཐོ་པོ་གང་ཡང་བྲིས་ཐུབ་ཀྱི་མེད་པ་ཡིན་ནའི་བྲིས་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། རང་རྐྱ་འཕེར་བ་རེད། འོ་དེ་ཡིན་ཙང་ཨ་ནི་གཞོན་སྐྱེས་སྦྱང་གནང་མཁན་ཡིན་པ་ཡིན་ནའི་ཀློག་ཡ་དེ་དོ་སྣང་མང་ཙམ་གནང་། ཨ་ནི་བར་དུ་ཅིག་ལ་བྲིས་ཡ་ལ་ཤུགས་རྒྱག་དགོས་རེད། ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་རྒན་ལགས་འདྲ་ཡིན་པས་ན་དངོས་གནས་ད་ལྟ་དེ་དཔེ་བྲེལ་བ་རེད་ཤག་ད་ཡིན་པས་ནའི་ང་ཚོ་དེ་ལ་ཡ་དམིགས་སུ་ནི་དུས་ཚོད་བཏོན་བྱས་དེ་ཕེབས་དེ་ལ་ངས་ལས་མི་ཡོངས་ཚབ་ཞུས་ཤིག་རྒན་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐེངས་འདིའི་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་བོད་ཀྱི་བང་ཆེན་གྱི་སྒྲ་བརྙན་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཁྱེད་རྣམ་པས་ང་ཚོའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།